ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་གྱུར་བརྗོད་པ་འདི་དག་ཤེས་བྱས། དམ་པའི་ཆོས་ཉིད་ཀྱིས་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ནས། ཉོན་མོངས་རྒྱ་བལ་བཤུར་བ་ཡིས། ལྕི་བའི་རྒྱར་ནི་ཚུད་གྱུར་ནས། ཇི་ལྟར་ཁར་ནི་སོང་གྱུར་པས། སོང་གྱུར་པ། ཅི་ད་དུང་མི་ཤེས་སམ། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ཏེ། གཞན་དབང་དུ་གྱུར་པའི་རི་དྭགས་གཤོག་ངན་གྱི་རྒྱ། གཟིམ་ཡག་གི་རྒྱ་འདྲེན་པ་ནང་བཞིན། དེའི་ནང་ལ་ཡང་མ་རིག་པས་ཀུན་ནས་བསླངས་པའི་འདུ་བྱེད་ཀྱི་ལས་ལ་བརྟེན་ནས། སྐྱེ་བ་ལ་སོགས་པའི་རྟེན་འབྲེལ་12ཀྱི་འཁོར་ལོ་རིམ་པས་བྱས་ནས་འཁོར་བའི་རྒྱ་ཡི་དེ་ནང་ལ་ཚུད་པ་དེ། ཐ་མ་འགྲོ་ས་རུ་དེ་ག་རེ་ཡོད་ཟེར་ན། འཆི་བདག་གི་ཁའི་ནང་ལ་ཚུད་འགྲོ་བ་རེད། འཆི་བདག་ཁར་ནི་སོང་གྱུར་པ། ཅི་དེ་ད་དུང་མི་ཤེས་སམ། མ་རིག་པས་ཀུན་ནས་བསླངས་ཏེ། འདུ་བྱེད་ཀྱི་ལས་བསགས་ཕྱིན་ཆད་ལ་ཡང་། ལས་དེས་འཕངས་པའི་ཟག་བཅས་ཀྱི་ཕུང་པོ་ཞིག། དེ་འདྲ་བའི་ཟག་བཅས་ཀྱི་ཕུང་པོ་དེ། སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་རྒྱུན་མའི་བརྒྱུད་ནས་འཁོར་བའི་རྗེས་ལ་ཡང་། ཐ་མ་དེ་ཡང་བསྐྱར་འཆི་བདག་ཁར་འགྲོ་ཡག་དང་། དེ་འདྲའི་གི་འབྲས་དུས་ཀྱི་རྟེན་འབྲེལ་གྱི་འཁོར་བ་གཅིག་གི་ནང་ལོགས་ལ། རྒྱུ་དུས་ཀྱི་རྟེན་འབྲེལ་འཁོར་བ་སྟོང་ཕྲག་མང་པོ་བསགས་བྱས། གང་ལྟར། འཁོར་བའི་འཁོར་ལོ་འདི་མཐའ་མེད་པ་ཅིག་ཡིན་པ་དེ་ཡན་ལག་12ཀྱི་རྒྱུ་འབྲས་ཀྱི་ཚུལ་དུ་བསམ་པ་ཡིན་ན་མཁྱེན་ཐུབ་པ་ཅིག་རེད། དེ་འདྲ་ཡིན་ན་ཡང་ད་དུང་འཁོར་བ་ཐོག་མེད་པ་ནས་ད་ལྟ་བར་དུ་འཁོར་རེད་དེ། ཅི་སྟེ་ད་དུང་མི་ཤེས་སམ། ད་དུང་ཡང་འཁོར་བའི་གནས་བབ་འདི་བ་དེ། རྫོགས་དུ་མེད་པའི་སྡུག་བསྔལ་གྱི་འཁོར་ལོ་རྒྱུན་མར་འཁོར་བ་དེ་ད་དུང་ཤེས་ཀྱི་མི་འདུག་པས་མི་ཤེས་སམ། དེ་དྲི་བ་དགོས་པ་རེད། ད་དངོས་གནས་བྱས་པ་ཡིན་ན། ང་རང་ཚོ་དངོས་གནས་ད་ད་ལྟ་བར་དུ་ཁམས་གསུམ་འཁོར་བ་འདིའི་ནང་ལ་ཡ། བདེ་སྡུག་གི་ཚོར་བ་རྣམ་པ་སྣ་ཚོགས་ཀྱི་མྱོང་བ་ལ་གྲངས་མེད་པ་ཅིག་བྱེད་འདུག་ཟིན་དུས་སྐབས་ལ། ད་འདི་ལ་སྐྱོ་བ་བྱེད་དགོས་ཡག་གི་བཟོ་འདྲ་ཅིག་སྐྱོ་བ་བྱེད་ཚུལ་ཙམ་ཅིག་ཡོད་རེད་དེ། ཡིན་ནའི་ད་དུང་སྐྱེ་ཤི་འཕོས་པའི་རྗེས་ལ་ཡང་སྔོན་མའི་སྔོན་མའི་སྡུག་བསྔལ་གྱི་ཕུང་པོ་དེ་ཚོ་དྲན་པའི་ཡུལ་ནས་བརྗེད་ནས་ད་དེ་མཐོང་དགོས་པ་མ་རེད་པ། དེ་འདྲ་ཡིན་ཙང་ད་དུང་མཐའ་མེད་པའི་འཁོར་བ་འདི་ལས་ཐར་བའི་གོ་སྐབས་ཅིག་རང་གི་ད་ལྟའི་གནས་སྐབས་ལ་ཡང་བརྩོན་པ་མ་བྱས་པ་ཡིན་ན། རང་བཞིན་གྱིས་ཡོང་ཡ་མེད་པ་ཐག་ཆོད་པ་རེད་ལ། རང་བཞིན་གྱིས་མ་བྱུང་བ་ཙམ་མ་ཟད་པའི་རང་ཉིད་ལ་འབད་པ་བྱེད་ཡག་གི་འདུན་པ་ཙམ་ཅིག་ཡོད་པ་ཡིན་ན་ཡང་། ད་ལྟའི་རྟེན་བཟང་འདིའི་ཐོག་ནས་བྱེད་མ་ཐུབ་པ་ཡིན་ན། མ་འོངས་པ་ལ་ཡང་རྟེན་བཟང་འདི་འདྲ་ཅིག་བསྐྱར་ཐུབ་ཡག་གི་རེ་བ་ད་ཧ་ཅང་དཀོན་པོ་འདྲ་ཡིན་དུས་སྐབས་ལ་ཡ། ད་རེས་སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། རང་གི་ངོས་ནས་ཀྱང་བླང་དོར་ཕྲན་བུ་འབྱེད་བཞིན་པའི་སྐབས་འདི་ལ། རྟེན་བཟང་པོ་འདི་ཆུད་ཟོས་སུ་མ་བཏང་བ་བྱས་ནས་ངེས་པར་དུ་སྙིང་པོ་ཞིག་ལེན་དགོས། སྙིང་པོ་ལེན་པའི་ཚུལ་དེ་ཡང་། ཚུལ་གནས་མཐུ་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པའི་སོ་སོར་བྱང་སེམས་སྔགས་ཀྱི་སྡོམ་པ་གང་ཡང་རུང་བ་ཅིག་གིས་བསླབ་པ་ལ་གནས་ནས། དེ་ནས་ཐོས་པ་དང་བསམ་པ་དང་སྒོམ་པ་ཡ་མ་བྲལ་བ་བྱས་ནས། ཐོས་བསམ་སྒོམ་གསུམ་ཕྱོགས་རེར་མ་སོང་བ་དང་ཡ་མ་བྲལ་བ་ཅིག་གི་ཐོག་ནས། ཨ་ནི་འཁོར་བའི་གནས་འདི་ལས་ཐར་བ་ཅིག་བྱེད་དགོས་ཡོད་པ་རེད། འོ་དེ་འདྲའི་གི་ཆེད་དུ་ནི་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་བྱས་ཏེ། རང་དོན་ཡིད་བྱེད་ཀྱི་བློ་དང་། ཚེ་འདི་སྣང་གི་དོན་གཉེར་དང་། འོ་དེ་འདྲས་ཀྱིས་མ་བསླད་པ་བྱས་ནས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ་གི་ཡིན་སྙམ་པ་དང་། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་བྱས་ཏེ་ད་ཡང་ཡང་ཞུས་ཟིན་པ་ནང་བཞིན་རེད། གསལ་བཏབ་ནས་གསན་དགོས་པ་ཅི་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ཐེག་པ་ཆེན་པོའི་ལམ་འབྲས་བུ་དང་བཅས་པའི་རྣམ་གཞག་ཆ་ཚང་བ། དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་བཟུང་ཚུལ་དང་། བཟུང་ནས་སྤྱོད་པ་ལ་བསླབ་ཚུལ་ལ་སོགས་པའི་བྱང་ཆུབ་སེམས་དཔའི་སྤྱོད་པའི་རྣམ་གཞག་ཡོངས་སུ་རྫོགས་པ། ད་སོ་སོའི་ས་ནས་སངས་རྒྱས་ས་ཡི་བར་གྱི་ལམ་གྱི་བགྲོད་པའི་གནས་སུ་ཚུལ། ངོ་བོ་མ་འཁྲུགས་པ། གོ་རིམ་མ་ནོར་བ་བྱས་ནས་བསྟན་པ་ཕྱིན་པ་རེད། དེ་བཤེས་སྤྲིང་དུ་ཙམ་འབུལ་བའི་སྐབས་སུ་ཡིན་པས། དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་གང་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་འཇུག་པར་བྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཡིད་ཆེས་བྱ་ཚུལ། གདམས་ངག་གི་ལུང་བྱ་ཚུལ་རིམ་པ་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་ཞིག་ནི་གདམས་པ་དངོས་ཀྱི་ལུང་བྱ་ཚུལ་རིམ་པ་དེ་ཡིན། གདམས་པ་དངོས་ཀྱི་ལུང་བྱ་ཚུལ་ཚུལ་དེ་ལ་ཡང་། མཚན་གྱི་དོན་བསྒྱུར་བྱ། གཞུང་གི་དོན་མཇུག་གི་དོན་བཞི་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས་ནས་གཞུང་གི་དོན་བཤད་པའི་སྐབས་ཡིན། ད་གཞུང་གི་དོན་དེ་ལ་ཡང་། ཐེག་པ་ཆེན་པོའི་ལམ་གྱི་རིམ་པ། ལམ་གྱི་རིམ་པའི་བཤད་པ་ལ་འཇུག་པའི་བྱ་བ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་དངོས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་ཐེག་པ་ཆེན་པོའི་ལམ་གྱི་རིམ་པ་དངོས་བཤད་པ་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་། སྤྱིའི་རྣམ་གཞག་དང་སོ་སོའི་རྣམ་གཞག་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་གཉིས་པ་སོ་སོའི་དོན་བཤད་པ་ལ་ཡང་བྱང་ཆུབ་སེམས་བསྒོམ་པའི་ཕན་ཡོན་བསམ་པ། བྱང་ཆུབ་སེམས་ཉིད་བཟུང་ནས་སྤྱོད་པ་ལ་བསླབ་ཚུལ་བཅས་ད་རྩ་བའི་ས་བཅད་གཉིས་རེད། ད་དེ་གཉིས་ཀྱི་ནང་དང་པོ་གསུངས་ཟིན་པ་བྱས། ད་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་དེ་ལ་ཡང་། བྱང་ཆུབ་ཀྱི་སེམས་བཟུང་བ་དང་སྤྱོད་པ་ཕ་རོལ་ཕྱིན་པ་སློབ་ཚུལ་ལ་གཉིས་བྱས། དེ་གཉིས་ཀྱི་དང་པོ་དེ་གསུངས་ཟིན་པ་བྱས། ད་སྤྱོད་པ་ཕ་རོལ་ཕྱིན་པ་སློབ་ཚུལ་དེ་ལ་ཡང་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་མི་ཉམས་པར་བྱེད་པའི་ཡན་ལག་བག་ཡོད་སྒོམ་ཚུལ། དང་པོ་དེ། གཉིས་པ་ཚུལ་ཁྲིམས་ལ་སློབ་པའི་ཚུལ། དགེ་བའི་ཆོས་ཀུན་དག་པར་བསྲུང་བའི་ཐབས། དྲན་པ་དང་ཤེས་བཞིན་སྐྱོང་ཚུལ་གྱི་ཁྱད་པར་བྱས་ནས་བཤད་པ་དེ་གསུངས་ཟིན་པ་བྱས། ད་གསུམ་པ་ཕར་ཕྱིན་ལྷག་མ་བཞི་སློབ་ཚུལ་བཤད་པ་དང་། བཞི་པ་ལུས་ལོངས་སྤྱོད་དགེ་རྩ་བཅས་པ་གཞན་དོན་དུ་གཏོང་བའི་སྦྱིན་པའི་ཕར་ཕྱིན་ལ་སློབ་ཚུལ་བསྔོ་བའི་ཡན་ལག་སྒོ་ནས་བཤད་པ་བཅས་ཡོད་པའི་ནང་ནས། དང་པོ་གཉིས་དེ་གསུངས་ཟིན་པ་བྱས། ད་སྐབས་སུ་བབ་པ་གསུམ་པ། ཕར་ཕྱིན་ལྷག་མ་བཞི་ལ་སློབ་པའི་ཚུལ་དེ་རེད། ཕར་ཕྱིན་ལྷག་མ་བཞི་ལ་སློབ་པའི་ཚུལ་དེ་ལ་ཡང་། ནང་གསེས་ཀྱི་ས་བཅད་བཞི། བཟོད་པ་ལ་སློབ་ཚུལ། བརྩོན་འགྲུས་ལ་སློབ་ཚུལ། ཐུན་མོང་དང་ཐུན་མོང་མ་ཡིན་པའི་ཞི་གནས་ཀྱིས་བསྡུས་པའི་བསམ་གཏན་ལ་སློབ་ཚུལ། ཉོན་མོངས་ལྷག་མཐོང་གི་ངོ་བོ་ཤེས་རབ་ལ་སློབ་ཚུལ། བཅས་བཞི་ཡོད་པའི་ནང་ནས་ད་དང་པོ་དེ་ཡིན། བཟོད་པ་སྒོམ་པའི་ཚུལ། ད་བཟོད་པ་སྒོམ་པའི་ཚུལ་དེ་ལ་ཡང་གཉིས་བྱས་ནས་ལེའུའི་གཞུང་བཤད་པ་དང་། ལེའུའི་མཚན་བཤད་པ་གཉིས་བྱས། ད་དང་པོ་ལེའུ་གཞུང་བཤད་པ་དེ་ལ་ཡང་། གཉིས་པོ་གྲུབ་པ་དང་གནས་པའི་གེགས་སྤང་བ། བཟོད་པ་སྒོམ་པ་ལྷུར་བྱ་བ། དང་པོ་བྱས། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་གཉིས་ཡོད་པའི་ནང་ནས་དང་པོ་དེ་གསུངས་ཟིན་པ་བྱས། ད་བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ། དེའི་ནང་ནས། བཟོད་པ་སྒྲུབ་པའི་ཐབས་ཡིད་ལ་བྱ་བ་བྱེད་པ་དེ་ལ་ཡང་། ཁོང་ཁྲོའི་རྒྱུ་དགག་པ། བཟོད་པའི་ཕན་ཡོན་བསྒོམ་པ་གཉིས་ཡོད་པའི་ནང་ནས། དང་པོ་དེ་གསུངས་ཟིན་པ་བྱས། ད་དེ་ནས། པོས་བཟོད་པའི་རྒྱུ་འགགས་པ་དེ་ལ་ཡང་རྒྱུ་ཡི་ངོ་བོ་ཉེས་དམིགས་བྱས་པ་དང་། ཁོང་ཁྲོ་འདུལ་བའི་ཐབས་ལ་འབད་པ་དང་། དེ་འདུལ་བའི་ཐབས་དངོས་ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པ་ཟེར། དེ་བཞི་ཡོད་པའི་ནང་ནས་ད་དང་པོ་གསུངས་པ་དེ་གསུངས་ཟིན་པ་བྱས། ད་དེ་ནས། དེ་ནི་དེའི་བཞི་པ། ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ནས་སྤོང་བ་ལ་འབད་པ་ལ་ཡང་། ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ། བྱས་ནས་གསུམ་ཡོད་པའི་ནང་ནས། དང་པོ་དེ་གསུངས་ཟིན་པ་བྱས། ད་གཉིས་པ། མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ་ལས་ནང་གསེས་གསུམ་བྱས་ནས། བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། བདག་གི་གཉེན་བཤེས་ལ་ཁྲོ་བ་དགག་པ། བདག་གི་དགྲ་བགེགས་ལ། བདག་གི་དགྲ་ལ་གེགས་བྱེད་པ་ལ་ཁྲོ་བ་ལ་དགག་པ་ཟེར་ནས། གསུམ་ཡོད་པའི་ནང་གི་ད་དང་པོ། བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ་དེ་ལ་ཡང་། སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དང་། བརྙས་པ་སོགས་ལ་སྒྲུབ་པར་བཟོད་པར་བྱ་བ་བྱས། ད་དེའི་དང་པོ་གཉིས་པོ་དེ་གསུངས་ཟིན་པ་བྱས། ད་དེ་ནས། གཉིས་པ། བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ་དང་། དགྲ་ལ་ལེགས་པར་བྱེད་པ་ལ་ཁྲོ་བ་དགག་པ། གཉིས་ཀྱི་ནང་ནས་ད་དང་པོ་དེ་ལ་ཡང་། བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ་དེ་ལ་ཡང་སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དང་བརྙས་པ་སོགས་ལ་བཟོད་པར་བྱ་བ་གཉིས། དེ་དང་པོ་དེ་གསུངས་ཟིན་པ་བྱས། ད་སྡུག་བསྔལ་ལྕི་བ་བཟོད་པར་བྱ་བ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཁ་ཤས་ཡོད་པ་ཕལ་ཆེར་དེ་གསུངས་ཟིན་པ་བྱས། ད་དེ་ནས་དེ་ཡི། སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་ལ་ཡང་། འོ་དེ་རེད། ད་དེ་དྲུག་དེ་རེད། དང་པོ། བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། གཞན་བདག་གི་བཤེས་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། བདག་གི་དགྲ་ལ་གེགས་བྱེད་པ་ལ་ཁྲོ་བ་དགག་པ་གསུམ་གྱི་ནང་ནས་དང་པོ་དེ་བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ་བྱས། དེའི་ནང་གི་ས་བཅད་དང་པོ་དེ་སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་དང་། བརྙས་པ་སོགས་སྒྲུབ་པ་ལ་བཟོད་པར་བྱ་བ་གཉིས་བྱས། དེའི་ནང་གི་དང་པོ་སྡུག་བསྔལ་ལྕི་བ་ལ་བཟོད་པར་བྱ་བ་བསྒོམ་པ་དེ་ལ་ཡང་། ནང་གསེས་ས་བཅད་གསུམ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་བསྒོམ་པའི་ཚུལ། ཆོས་ལ་ངེས་པར་སེམས་པའི་བཟོད་པ་བསྒོམ་པའི་ཚུལ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པའི་ཚུལ་གསུམ་བྱས། ད་དེའི་ནང་ནས་ཁ་སང་སྡུག་བསྔལ་དང་དུ་ལེན་པའི་བཟོད་པ་དང་ཆོས་ལ་ངེས་པ་བསྒོམ་པའི་བཟོད་པ་བསྒོམ་པ་གཉིས་གསུངས་ཟིན་པ་བྱས། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པའི་སྐབས་དེ་ལ་སླེབས་ཡོད། ནང་གསེས་ཀྱི་ས་བཅད་གསུམ་པ་དེ་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པའི་སྐོར་དེ་རེད། ད་ཁ་སང་ཆོས་ལ་ངེས་སེམས་ཀྱི་ བཟོད་པའི་ནང་གསེས་ཀྱི་ས་བཅད་དེ་ཚོའི་མཐའ་མའི་དོན་བསྡུ་བ། དེ་བས་དགྲ་ལའང་དགྲའང་མཛའ་ཡང་རུང་། མི་རིགས་བྱས་པ་མཐོང་གྱུར་ན། འདི་འདྲའི་རྐྱེན་ལས་བྱོལ་དུ་རི་ལྟར་སོང་སྟེ་བདེ་བར་མནོས། གལ་ཏེ་རང་གིས་འགྲུབ་གྱུར་ན། འགའ་ཡང་སྡུག་བསྔལ་མི་འདོད་པས། ལུས་ཅན་དག་ནི་ཐམས་ཅད་སུ་ལ་སྡུག་བསྔལ་འབྱུང་མི་འགྱུར། དེ་ཤོ་ལོ་ཀ་དེའི་ཁ་ཐུག་དེ་སླེབས་བསྡད་ཡོད། ལེའུ་དྲུག་པའི་ཤོ་ལོ་ཀ་34་པ་དེ། ཕྱག་དེབ་ཀྱི་དེབ་གྲངས་98་ཀྱི་ནང་ན་རྫོགས་མཚམས་དེར་འདུག། རྐྱེན་གཞན་གྱི་དབང་གིས་མ་ཡིན་པ། རང་བཞིན་གྱིས་རང་གི་ཟེར་དུས་སྐབས་ད་གློ་བུར་དུ་རང་དབང་དུ་འདུས་པ་ཙམ་གྱིས་འབྲས་བུ་འདུས་པར་འབྲས་བུ་འགྲུབ་པ་ཡིན་ན་ནི། ཨེ་ནི་སེམས་ཅན་གང་ཡང་སྡུག་བསྔལ་གྱིས་མི་འདོད་པ་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་ལུས་ཅན་དག་ཐམས་ཅད་སྡུག་བསྔལ་འདོད་པ་སུ་ཡང་མེད་པ་རེད། སྡུག་བསྔལ་འབྱུང་བ་དེ་དངོས་སུ་མཐོང་གི་ཡོད་པ་ཡིན་ཙང་། གང་ཟག་ལ་རང་དབང་མེད་པ་རང་བཞིན་གྱིས་ཡོང་གི་ཡོད་པ་དེ་ར་འཕྲོད་པ་རེད། དེ་ཡིན་ཙང་གནོད་པ་བྱེད་པ་པོ་དེ་ལ་ཡ་ཁྲོ་བ་མི་རིགས་པ། དེ་ཡིས་འབུབས་ཆག་བཏང་མཁན་རང་དབང་མེད་པ་བྱེད་མཁན་གྱི་ཉོན་མོངས་དེ་ལ་ཁྲོ་བ་རིགས་པ་དེ་གསལ་པོ་རེད་ཟེར་ནས། འོ་ད་དེ་ཡིས་གདུང་རབ་ཏུ་བྱུང་བ་རེད། སྡུག་བསྔལ་དང་ལེན་གྱི་བཟོད་པའི་ཉམས་ལེན་གྱི་དམིགས་ཡུལ་གཙོ་བོ་རབ་དེ། རང་དང་རང་གི་གཉེན་བཤེས་ལ་སོགས་པ་སུ་སུ་ཡིན་ནའི། དེ་ལ་གནོད་པའི་བྱ་བ་བྱེད་པའི་སྐབས་ལ། སྡུག་བསྔལ་གྱི་ཚོར་བ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་བའི་སྡུག་བསྔལ་གྱི་ཚོར་བ་དེ་ལ། བསམ་བློའི་ནང་ནས་ཞེ་པོ་ཅིག་མ་བཟོད་པ་ཆེན་པོ་བྱས་ནས། སྡུག་བསྔལ་ཕྱིར་མ་ཐུབ་པ་མི་བྱེད་ཡ་དེ་ལ་ཡ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་རེད། དེ་སྡུག་བསྔལ་དང་ལེན་གྱི་བཟོད་པའི་དོན་དག་གཙོ་བོ་རེད་པ་དེ་རེད། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་མང་ཆེ་བ་ཅིག་གནོད་བྱེད་དང་གནོད་པའི་བྱ་བ་དང་གནོད་པ་ལས་བྱུང་བའི་སྡུག་བསྔལ་བཅས་ཏེ། བདེན་པ་གཉིས་ཀའི་གཞིའི་སྟེང་དུ་བརྟག་དཔྱད་བྱས་ནས། དོན་དམ་པར་མ་གྲུབ་པ་ལྟོས་ས་ལྟོས་འཇོག་སྒོ་ནས། རྟེན་འབྱུང་བཏགས་ཡོད་ཙམ་ཡིན་པ་དང་། དེ་ཙམ་དུ་མ་ཟད་པའི། ཀུན་རྫོབ་ཀྱི་ངོར་བྱས་པ་ཡིན་ན་ཡང་། ཕན་གནོད་ཀྱི་ཆོས་དེ་བྱས་ཏེ། མཐའ་གཅིག་ཏུ་འདི་ཕན་པ་རེད་འདི་གནོད་པ་རེད་ཟེར་ཡ་གི་ངོས་བཟུང་རྒྱུ་མེད་པ། གནོད་པའི་ངོ་བོ་དེ་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ཕན་པའི་ངོ་བོ་ལ་ཆགས་འགྲོ་ཡ། ཕན་པའི་བྱ་བ་དེ་ཕྱོགས་གཞན་པ་ཞིག་ནས་བསྟན་པ་ཡིན་ན་གནོད་པའི་ངོ་བོ་ལ་ཆགས་འགྲོ་ཡ། འོ་དེ་འདྲ་ཡི་བྱེད་པ་དེ། གནས་ལུགས་དང་འབྲེལ་ལ་བྱས་ནས་བརྟག་དཔྱད་བྱས་པ་དེ་འདྲ་ཡ་ཆོས་ལ་ངེས་སེམས་བཟོད་པ་ཟེར་དེ་རེད། དེའི་དབང་གིས། གནོད་བྱེད་དང་གནོད་པའི་བྱ་བ་གཉིས་ཆ་ལ་མི་བཟོད་པའི་བློ་དེ་ཤུགས་ཆུང་རུ་འགྲོ་བ་རེད། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ཡ་དེ། ང་རང་ཚོ་ལས་དང་པོ་བ་ལ་ངེས་པར་དུ་མཁོ་བ་ཅིག་རེད། གང་ཡིན་ཟེར་ན། གཞན་གྱིས་གནོད་པ་བྱེད་པའི་སྐབས་ལ་ཡ། གནོད་པ་བྱེད་པ་པོའི་གང་ཟག་དེ་ལ་བཟོད་པ་མ་བྱས་པ་བྱས་ནས་ཁྲོ་བ་དེ། ད་དངོས་གནས་ད་ཁོང་ཁྲོའི་ངོ་བོ་གཙོ་བོ་ར་བ་དེ་རེད་ལ། དགེ་བ་འཇོམས་པའི་རྐྱེན་ངོ་མ་ར་བ་དེ་བྱེད་ཀྱི་ཡོད་རེད། ད་དེ་ལྟ་བུ་དེ་གསུམ་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པ་ལ་ནང་གསེས་དབྱེ་བ་གསུམ་བྱས་ནས། སྙིང་རྗེའི་ཐབས་ཡིད་ལ་བྱེད་པ། ཁྲོ་བའི་རྒྱུ་དགག་པ། མི་འདོད་པ་བྱུང་ན་རང་གི་ཉེས་པར་བསམ་པའོ། སྙིང་རྗེའི་ཐབས་ཡིད་ལ་བྱེད་པ་ཟེར་ཡ་དེ། རང་ལ་གནོད་པ་བྱེད་མཁན་གྱི་གནོད་བྱེད་དེ་ལ་ཡང་སྙིང་རྗེ་སྐྱེ་བའི་ཐབས། ཐབས་སྦྱང་ཡ་དེ་ས་བཅད་དང་པོ་དེ་རེད། དེ་ནས་གནོད་པ་བྱེད་མཁན་དེ་ལ་ཁྲོ་བ་སྐྱེ་བའི་རྒྱུ། རང་གི་རྒྱུད་ལ་ག་རེ་ག་རེ་ཡོང་སྲིད་པ་རེད། དེ་ཚོ་བཀག་ནས་ཁྲོ་བ་བཀག་ཡ་དེ་གཉིས་པ་དེ་རེད། གསུམ་པ་དེ། གནོད་བྱེད་ཀྱིས་རང་ལ་གནོད་བྱེད་ཐུབ་པ་དེ། ག་རེ་དབང་གིས་བྱས་པ་རེད་ཟེར་ན། རང་གི་སྔོན་གྱི་ལས་ངན་པའམ། གཞན་པ་ཕར་བཞག་ནས་རང་གི་ཟག་བཅས་ཀྱི་ཕུང་པོ་དེ་དེའི་རྐྱེན་ཆགས་པ་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་ནས། རང་ལ་གནོད་པ་དེ་གནོད་པ་བྱེད་མཁན་རྐྱང་རྐྱང་མ་ཡིན་པ། རང་ཉིད་ཀྱང་དེའི་གནོད་པ་ཡོང་ཡག་གི་གཞི་འཛིན་དེ་གཞི་རྩ་དེ་བྱེད་པ་པོ་ཡིན་པ་ཅིག་འོ་དེ་བསམ་བློ་བཏང་པ་ཡིན་ན། དེ་ནས་གནོད་བྱེད་ལ་ཁྲོ་ཡག་གི་བསམ་པ་དེ་བཀག་ཐུབ་པ་རེད། ད་དང་པོའི་སྙིང་རྗེ་ཐབས་ཡིད་ལ་བྱེད་པ་དེ་ལས་ནང་གསེས་ཀྱི་ས་བཅད་གསུམ། སེམས་ཅན་ཁ་ཅིག་མི་ཤེས་པའི་དབང་གིས་རང་ལ་གནོད་པ་བྱེད་པ་དང་། མི་ཤེས་པས་རང་ཡང་གསོད་ན་གཞན་ལ་གནོད་པ་བྱེད་པ་ལ་ངོ་ཚ་མི་ཆེ་བ་དང་། དེས་ན་དེ་ལ་སྙིང་རྗེ་བྱ་བར་རིགས་པའོ། ད་ལྟ་རང་ལ་གནོད་པ་བྱེད་མཁན་གྱི་སྐྱེས་བུ་གང་ཡང་རུང་བ་གཅིག་གིས་རང་ལ་གནོད་པ་བྱེད་པའི་སྐབས་ལ། ཁོས་ང་ལ་བསམ་བཞིན་དུ་གནོད་པ་བྱས་བྱུང་བསམ་པའི་ཡིད་ལ་མི་བདེ་བ་ཅིག་སྐྱེ་གི་རེད་བ། ཡིད་ལ་མི་བདེ་བ་དེ་ལ་བརྟེན་ནས་གནོད་པ་བྱེད་མཁན་གང་ཟག་དེ་ལ་ཁོང་ཁྲོ་ཟ་གི་ཡོད་རེད་བ། ད་དེ་ལ་ཡང་གནོད་པ་བྱེད་མཁན་གང་ཟག་དེ་ལ་ཁོང་ཁྲོ་ཟ་བའི་སྐབས་ལ། དེའི་འགལ་ཟླ་གང་ཟག་ད་ག་རང་གི་སྟེང་དུ་སྙིང་རྗེ་སྐྱེ་ཡག་གི་ཐབས་ག་འདྲས་བྱེད་དགོས་རེད་ཟེར་ན། ཁྱེད་རང་ལ་གནོད་པ་བྱེད་མཁན་གྱི་གང་ཟག་དེས་མི་ཤེས་རྨོངས་པའི་དབང་གིས་གནོད་པ་བྱེད་ཀྱི་ཡོད་རེད་མ་གཏོགས། རྣམ་དཔྱོད་དང་ལྡན་པའི་ཐོག་ནས་ཤེས། གནས་ཚུལ་གང་ག་ལོ་བླང་དོར་གྱི་གནས་ཡོངས་སུ་རྫོགས་པ་འབྲས་བུ་བཅས་པ་ཤེས་པའི་སྒོ་ནས་བྱེད་ཀྱི་ཡོད་མ་རེད། མི་ཤེས་པའི་དབང་གིས་རང་གིས་རང་ལ་ཡང་གནོད་པ་བྱེད་ཀྱི་ཡོད་རེད། རང་གིས་རང་ལ་ཡང་གནོད་པ་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་དེ་ཡིས་གནོད་པ་བྱེད་ཡག་དེ་ཚུལ་མཐུན་མ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། བྱས་ནས་དེའི་རྒྱུ་མཚན་གྱིས་སྒྲུབ་གནང་དགོས་རེད། བག་མེད་པས་ནི་བདག་ལའང་བདག་ཚེར་མ་ལ་སོགས་གནོད་པ་བྱེད། བུད་མེད་ལ་སོགས་ཐོབ་བྱའི་ཕྱིར། ང་བཞིན་ཟས་གཅོད་ལ་སོགས་བྱེད། དེ་སྡུག་བསྔལ་གྱི་རྒྱུ་ལ་ཡང་བག་མེད་པའི་དབང་གིས་ཞུགས་ནས། བདག་ལའང་བདག་གིས་གནོད་པ་བྱེད་ཀྱི་འདུག་བ། ག་རེ་གནོད་པ་བྱེད་ཀྱི་འདུག་ཟེར་ན་ཚེར་མ་ལ་སོགས་པའི། དེ་དཔེ་ག་རེ་བཞག་པ་རེད་གསུངས་ན། ཚེར་མ་གཅིག་ལ་བསྡད་པ་དང་། མིག་སྔར་བསྟེན་པ་དང་ཟས་གཅོད་པ། དེ་ཚོ་ལ་བརྟེན་ནས་ཐར་པ་ཐོབ་ཀྱི་ཡོད་རེད་ཟེར་ནས། ལོག་པའི་ལྟ་བ་ཅན་མང་པོས་དེ་བཤད་ཀྱི་ཡོད་རེད་པ། དེ་འདྲ་ཡིན་ཙང་། ཕྱི་རོལ་པའི་གྲུབ་མཐའི་ནང་ལ་དཀའ་བ་སྤྱད་མཁན་མང་པོ་ཅིག་གིས་རང་གི་ཕྱོགས་ཐམས་ཅད་ནས་མེ་བཏང་བྱས་དེ་གཅིག་ལ་ཨ་ནི་པའི་ཚ་བས་གཟིར་ནས་ཤི་ན་ཡང་ཤི་བཅུག་ཡ་དེ་འདྲ་ཡོད་རེད་པ། སྤྱིར་བཏང་ནས་དཀའ་ཐུབ་དེ་ཚོ་མང་ཆེ་བ་དེ་འདྲ་ཡིན་པ་རེད། ང་ཚོའི་བོད་སྐད་ལ་དཀའ་ཐུབ་ཟེར་ཡ་དེ། སྐད་དོད་ལ་ཡ་ལེགས་སྦྱར་གྱི་སྐད་ལ་ཏཔ་ཟེར་ཡ་དེ་ཡོད་རེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས་ཏཔ་བརྒྱབ། དེའི་བཟོ་འདྲ་དེ་འདྲས་ད་རང་གིས་རང་ལ་གནོད་པ་བྱས་པ་དེ། དངོས་སུ་ཕན་པ་བྱས་པ་ཡིན་བསམ་དགོས་པ་རེད་དེ། དོན་དུ་སྡུག་བསྔལ་བཟོ་དགོས་པ་རེད། རང་གིས་རང་ལ་དེ་འདྲའི་གནོད་པ་བྱེད་མཁན་གྱི་གང་ཟག་དེ་ཚོས། དེ་ཙམ་དུ་མ་ཟད་པའི་རང་ཉིད་ལ་བུད་མེད་བཟང་པོ་ཐོབ་ཡག་དང་། བུད་མེད་ཡོད་པ་ཡིན་ན་དེ་ལ་བུ་ཡི་འདོད་པ་ཐོབ་ཡག་ལ་སོགས་པ་དེ་འདྲས་ཀྱི་ཆེད་དུ། ཟས་གཅོད་བྱེད་མཁན། ཉི་མ་མང་པོ་ཟས་མ་ཟ་བར་བསྡད་མཁན། ནོར་ལ་སོགས་པ་ཐོབ་པའི་ཆེད་དུ་ཟས་གཅོད་པ་བྱེད་མཁན། ད་དེ་རིང་སང་ཉིན་ཟས་བཅད་ནས་སྲིད་དོན་གྱི་ངོ་རྒོལ་བྱེད་མཁན་དེ་འདྲའི་མང་པོ་ཡོད་རེད་པ། འོ་དེ་འདྲའི་གི་བཟོ་འདྲ། ད་དེ་ཚོས་རང་གིས་རང་ལ་གནོད་པ་བྱེད་ཀྱི་ཡོད་ན། ཨ་ནི་ཁྱེད་རང་ལ་གནོད་པ་བྱས་པ་ལ་ཧ་ལས་ཡ་ག་རེ་ཡོད་རེད། ངོ་ཚ་རྒྱུ་ག་རེ་ཡོད་རེད། བྱས་ཙང་གང་ལྟར་གནོད་པ་བྱེད་མཁན་གྱི་གང་ཟག་དེས་རྨོངས་པའི་དབང་གིས་གནོད་པ་བྱས་པ་མ་གཏོགས། ཤེས་བཞིན་དུ། བླང་དོར་གྱི་གནས་ཤེས་བཞིན་དུ་གནོད་པ་བྱས་པ་ཅིག་མ་རེད། དེ་བྱས། ད་དེ་ནས་མུ་མཐུད་ནས་རེད། ཁ་ཅིག་འགག་ཅིང་གཡང་སར་བྱུང་། དུག་དང་མེ་དྲོད་ཟ་བ་དང་། བསོད་ནམས་མ་ཡིན་སྤྱོད་པ་ཡིས། རང་ལ་གནོད་པ་བྱེད་པ་ཡོད། དེ་རིང་སང་ཉིན་ཡང་མང་པོ་ཡོང་གི་འདུག་ཨ། རང་ཤི་རྒྱག་མཁན་དེ་འདྲས། ཡུལ་ལུང་ཚང་མའི་ནང་ལ་ལོ་རེ་རེ་བཞིན་ནས་རང་ཤི་རྒྱག་མཁན་ག་ཚོད་བྱུང་བ་རེད། དེ་གྲངས་ཀ་འཛམ་གླིང་ཐོན་གྱི་འདུག་ཨང་། དེ་མང་པོ་ཡོད་རེད། ད་རང་ཤི་རྒྱག་མཁན་དེ་བྱས་དེ་རང་ལ་གནོད་པ་ཆེ་ཤོས་དེ་བྱས་པ་རེད་པ། སྲོག་འཕྲོག་ཡག་གི་གནོད་པ་ད་གནོད་པ་ཆེ་ཤོས་དེ་རེད་པ། ཁ་ཅིག་འགག་ཅིང་ཡང་སོར་བྱུང་ཟེར། ད་རང་ཤི་རྒྱབ་སྟངས་དེ་སྐེ་འགག་ནས་རང་ཤི་རྒྱབ་པ་དང་། ཆུ་ལ་མཆོངས་ནས། ད་གཡང་སར་མཆོངས་ཚུལ་ག་ལ། དེ་རིང་སང་ཉིན་གཡང་ས་ག་ཚོད་ག་ལ་རག་གི་མེད་པས་ནས་ཁང་པ་ཐོག་བརྩེགས་མཐོ་པོ་དེ་འདྲའི་རྩེ་ལ་ཕྱིན་ནས་མར་མཆོངས་འགྲོ་གི་འདུག་བ། ད་གཡང་སར་མཆོངས་པ་དེ་རེད། དུག་དང་མེ་དྲོད་ཟ་བ་དང་། ཞིང་ཁ་ལ་རྒྱག་ཡག་གི་འབུ་དུག་ཟས་ནས་ཤི་མཁན་མང་པོ་ཡོང་གི་རེད། མི་འཕྲོད་པའི་ཟས། ད་མི་འཕྲོད་པའི་ཟས་སྣ་ཚོགས་ཡོད་རེད། སྔོ་དང་ཤིང་ཏོག་དང་ལོ་མ་དང་རྩྭ་ལ་སོགས་པ་དེ་འདྲའི་དུག་གི་རིགས་ཅན་ཁོང་ཚོའི་ཟས། གང་ལྟར། བསོད་ནམས་མ་ཡིན་པ། ངན་སོང་དུ་ལྟུང་བྱེད་ཀྱི་རྒྱུ་ལ་སྤྱད་ནས་རང་ལ་གནོད་པ་བྱས་པ་མང་པོ་ཡོད་རེད། བྱས་ཙང་། གནོད་པ་བྱེད་མཁན་དེ་ཚོ་ལ་ཡང་ང་ལ་གནོད་པ་བྱས་སོང་བསམ་དྲན་ནས། རང་ལ་གཞན་གྱིས་གནོད་པ་བྱས་པའི་རྒྱུ་མཚན་དུ་བྱས་ནས། གནོད་པ་བྱེད་མཁན་དེ་ལ་ཁྲོ་བ་དེ། ཁོང་ཁྲོ་ཟ་བ་དེ་རྒྱུ་མཚན་གང་ཡང་ཡོད་མ་རེད་གསུངས་པ་རེད། གང་ཞིག་སོ་སོ་གནོད་པ་བྱས་པའི་སྐབས་ལ། སྲོག་འཕྲོག་ཡ་ཡན་ཆད་ཀྱི་གནོད་པ་བྱེད་ཀྱི་ཡོད་རེད། དེའི་ཐབས་ལ་ཡ་སྐེ་འགག་པ་དང་། གཡང་ལ་མཆོངས་པ་དང་། དུག་ཟས་པ་དང་། མི་འཕྲོད་པའི་ཁ་ལག་ཟ་བ། དེ་ཚོ་ཚང་མ་ལོ། བྱ་བའི་རང་བཞིན་དེ་ག་རེ་རེད་ཟེར་ན། བསོད་ནམས་མ་ཡིན་པའི་བྱ་བ། ཚེ་འདི་ལ་གནོད་པ་ཙམ་དུ་མ་ཟད་པའི། ཕྱི་མ་ཡང་ངན་སོང་ལྟུང་བྱེད། རང་གི་ཚེ་འདི་དང་ཕྱི་མ་གཉིས་ཆར་གནོད་པའི་བྱ་བ་བྱེད་དགོས་རེད་པ། འདི་འདྲ་བྱེད་པ་ཡོད་རེད། གང་ཚེ་ཉོན་མོངས་དབང་གྱུར་པས། བདག་ཉིད་ཀྱང་ནི་གསོད་བྱེད་པ། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། ཉོན་མོངས་ཀྱིས། ལྷག་པར་དུ་ཁོང་ཁྲོ་དང་འདོད་ཆགས་ལ་སོགས་པ། རང་ཤི་རྒྱག་མཁན་མང་ཆེ་བ་ཅིག་ཁོང་ཁྲོའི་དབང་གིས་རེད་པ། དེ་འདོད་ཆགས་ལ་སོགས་པའི་དབང་གིས་རང་ཤི་རྒྱག་མཁན་ཡོད་རེད། འདོད་པའི་དངོས་པོ་མ་ཐོབ་པའི་དབང་གིས། རྒྱུགས་སྤྲོད་ཡག་པོ་མ་འཕྲོད་པ་ཡིན་ན་རང་ཤི་རྒྱག་མཁན་དེ་ཡོང་གི་འདུག་བ། འོ་དེ་འདྲས་ཀྱི་རང་ཤི་རྒྱག་མཁན་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ། གང་གི་ཚེ་ན། ཉོན་མོངས་པ་ཤུགས་ཆེན་པོས་གཞན་དབང་དུ་གྱུར་པའི་སྐབས་ལ། གཞན་དབང་དུ་གྱུར་པའི་དབང་གིས། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་གསོད་བྱེད་པ། བདག་སྡུག་པ་ཟེར་དུས་ག་ལ། བདག་དེ་རང་ལ་ཡིད་དུ་མི་འོང་བ་ཅིག་མི་སྲིད་པ་རེད་པ། སུ་དང་སུ་ཡིན་ནའི་སོ་སོ་ལ་དགའ་པོ་བྱེད་ཀྱི་རེད་པ། བྱས་ཙང་བདག་སྡུག་ཞེས་པ་དེ་སྡུག་བསྔལ་སྐད་ཆ་མ་རེད། ཡིད་དུ་སྡུག་པ་ཞེས་པའི། ཡིད་དུ་སྐྱུག་པའམ་ཡིད་དུ་འོང་བ་ཞེས་པའི་སྐད་དེ་རེད། བདག་སྡུག་ཉིད་ཀྱང་གནོད་བྱེད་པ། གནོད་བྱེད་པ་མཐོང་གི་འདུག་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། དེ་འདྲ་ཡོང་གི་ཡོད་ན། དེ་འདྲ་བའི་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་གང་ཟག་དེ་ཚོས་མི་གཞན་གྱི་ལུས་ལ་ཡང་གནོད་པ་མི་བྱེད་པ་ག་འདྲ་སེ་བསྡད་ཐུབ་ཀྱི་རེད། བསྡད་ཀྱི་མ་རེད་པ། འོ་དེ། རིགས་པས་ཕུལ་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་གནོད་པ་བྱེད་ཀྱི་འདུག་ཟེར་ནས་ཁོང་ཁྲོ་ལངས་ཡ་དེ་མ་འོས་པ་རེད། རིགས་པ་དང་མཐུན་པ་མ་རེད། ད་དེ་ལ་རྒྱུ་མཚན་གང་ཡང་ཡོད་མ་རེད། གང་ཞིག་ན་གནོད་པ་བྱེད་མཁན་གང་ཟག་དེ་ཉོན་མོངས་པའི་གཞན་དབང་དུ་སོང་ནས། ད་སྨྱོ་བ་དང་གཅིག་པ་རེད། རང་གི་རང་དབང་ཟེར་མཁན་ཡོད་མ་རེད་པ། དེ་འདྲ་ཡིན་དུས་ག་ལ་དེ་གང་ཟག་དེ་ལ་ཁྲོས་ནས་རྒྱབ་ཟེར་མཁན་འདུག་གས་ཟེར་དེ་རེད། ད་གསུམ་པ། རྒྱུ་མཚན་དེའི་ཕྱིར་ན་དེ་ལ་སྙིང་རྗེ་བྱ་བར་རིགས་པ་ཟེར། ད་ས་བཅད་གསུམ་པ་དེ་རེད། རྒྱུ་མཚན་དེའི་ཕྱིར་ན་དེ་ལ་སྙིང་རྗེ་བྱ་བར་རིགས་པ་དེ་ག་རེ་གསུང་དགོས་རེད་ཟེར་ན། ཉོན་མོངས་སྐྱེས་པས་དེ་ལྟ་བུར། བདག་སུ་ལགས་སུ་ཞུ་བ་ལ། སྙིང་རྗེ་བརྒྱ་ལ་མ་སྐྱེས་ན། ཁྲོ་བར་བྱེད་པ་ཅིའི་ཐ་ཚིག་ད་དེ་དངོས་གནས་རེད་བ། ཉོན་མོངས་པའི་གཞན་དབང་དུ་སོང་ནས། ཁོང་ཁྲོ་ལ་སོགས་པའི་ཉོན་མོངས་པའི་གཞན་དབང་དུ་སོང་ནས། མི་གཞན་པ་གསོད་པ་ཙམ་དུ་མ་ཟད་པའི། རང་ཉིད་ཡང་གསོད་མཁན་གྱི་བྱ་བ་ལ་ཞུགས་མཁན་དེ་འདྲས་ཀྱི་རྨོངས་པ་ལྐུགས་པ་དེ་ཚོ་ལ། གལ་སྲིད་སྙིང་རྗེ་མ་སྐྱེས་པ་ཡིན་ན་ཡང་། སྙིང་རྗེ་བརྒྱ་ལ་མ་སྐྱེས་ན། སྙིང་རྗེ་སྐྱེ་མ་ཐུབ་པ་ཡིན་ན་ཡང་། ཁོང་ཁྲོ་སྐྱེ་ཡ་དེ་ཡོང་མི་ཤེས་པ་ཞིག་རེད་པ། ཁྲོ་བར་འགྱུར་བ་ཅིའི་ཐ་ཚིག་ཅིའི་ཐ་ཚིག་ཞེས་པ་དེ་ག་རེ་རེད་ཟེར་ད། དེ་ག་འདྲས་བྱས་ནས་འགྲེལ་བཤད་རྒྱག་དགོས་རེད། མི་གཅིག་ནད་དང་འདབ་ཆགས་ལ་སོགས་པ་དེ་འདྲས་ཀྱི་གཞན་དབང་དུ་གྱུར་ནས། དཔེ་ཞེ་པོ་ཅིག་སྡུག་བསྔལ་ཆེན་པོའི་ངང་ནས་ཤི་འགྲོ་གི་ཡོད་ན། དེ་འདྲས་ཀྱི་ཤི་འགྲོ་བའི་གང་ཟག་དེ་ལ་མཐོང་བ་ཡིན་ན། ངེས་པར་དུ་སྙིང་རྗེ་སྐྱེ་གི་རེད་བ། གལ་སྲིད་སྙིང་རྗེ་མ་སྐྱེས་ན་ཡང་། དེ་འདྲས་ཀྱི་ཉམ་ཐག་པའི་གང་ཟག་དེ་ལ་ཡང་ཁོང་ཁྲོ་སྐྱེ་བ་དེ་ཡོང་མི་སྲིད་པ་རེད་བ། ཧ་ཅང་མི་འཚམ་པ་རེད་བ། ད་དེ་དང་ད་ལྟ་གཞན་ལ་གནོད་པ་བྱེད་མཁན་གྱི་མི་དེ་ཚོ་གཅིག་པ་གཅིག་རྐྱང་རེད། ཉོན་མོངས་ཀྱི་གཞན་དབང་དུ་སོང་ནས། སྨྱོ་བ་ནང་བཞིན་བྱས་ནས། རང་གཞན་གཉིས་ཆ་ལ་གནོད་པ་བྱེད་ཀྱི་ཡོད་རེད། གནས་སྐབས་དེ་གཞན་ལ་གནོད་པ་བྱས་ནས། རྡུང་རྡེག་ལ་སོགས་པ་དང་། གཞུ་རི་བཏང་ཡ་ལ་སོགས་པ་དེ་འདྲས་ཀྱིས་གཞན་གྱི་ལུས་ལ་གནོད་པ་བྱས་པ། སྙིང་ལ་ཕོག་པའི་ཚིག་རྩུབ་པོ་སྨྲ་བ་ལ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ལས་ངན་པ་ཞིག་བསགས་བྱས། མཐར་ཐུག་ཁོ་རང་ངན་སོང་མུ་མཐའ་མེད་པའི་གནས་སུ་འགྲོ་ཡ་བྱེད། གཞན་ལ་གནོད་པ་བྱེད་པའི་སྐབས་ལ་ཡང་ཁོང་ཁྲོའི་དབང་གིས་སེམས་མི་སྐྱིད་པ། འོ་དེ་འདྲ་བཟོ་གི་རེད་པ། དེ་འདྲ་ཡིན་ཙང་དེ་ལྟ་བུའི་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བའི་གང་ཟག་དེ་སྙིང་རྗེ་ཅིག་ཡོད་པ་ཅིག་རེད། བརྒྱ་ལ་སྙིང་རྗེ་མ་སྐྱེས་པ་ཡིན་ན་ཡང་དེ་ཁོང་ཁྲོ་སྐྱེ་ཟེར་ཡ་དེ་ཨམ་ཅོག་མི་འགྲོ་སྐད་ཆ་རེད། ཅིའི་ཐ་ཚིག་ཞེས་པ་དེ་ད་དེ་ཧ་ལས་པའི་སྐད་ཆ་རེད་གསུངས་རེད། ད་གཉིས་པ་ཁྲོ་བའི་རྒྱུ་དགག་པ། ད་ལྟ་འདི་གའི་ས་བཅད་ནང་ལ་སྙིང་རྗེའི་ཐབས་ཡིད་ལ་བྱེད་པ་དང་ཁྲོ་བའི་རྒྱུ་དགག་པ། མི་འདོད་པ་བྱུང་ན་རང་གི་ཉེས་པར་བསམ་པ་གསུངས་ཡོད་པའི་ནང་གི་ད་གཉིས་པ་ཁྲོ་བའི་རྒྱུ་དགག་པ་དེ་རེད། ཁྲོ་བའི་རྒྱུ་དགག་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ། བྱིས་པ་རང་གི་རང་བཞིན་ཡིན་ན་ཁྲོ་བར་མི་རིགས་པ། གནོད་པ་བྱེད་པའི་སྐྱོན་དེ་གློ་བུར་བྱུང་ཡིན་ན་ཡང་ཁྲོ་བར་མི་རིགས་པ། དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས་ཁྲོ་བར་མི་རིགས་པ། ད་བྱིས་པ་ཞེས་པ་དེ་གནོད་པ་བྱེད་མཁན་གྱི་གང་ཟག་དེ་ལ་གསུང་གི་ཡོད་རེད། གནོད་པ་བྱེད་མཁན་གྱི་གང་ཟག་དེ་ལ་བྱིས་པ་གསུང་དགོས་ག་རེ་རེད་ཟེར་ན། ཆོས་ཀྱི་ལམ་སྣ་མ་ཟིན་པ་ཅིག་སོ་སོ་སྐྱེ་བོ་དང་དེའི་ནང་ནས་བྱིས་པ་ལྟ་བུ་ཅིག་བྱིས་པ་ཟེར་ཡ་དེ་བློ་གྲོས་མ་སྨིན་པ། བློ་ཡི་ཤེད་མ་རྒྱས་པ་ཅིག་ལ་བྱིས་པ་ཟེར་བ་རེད། བྱས་ཙང་ད་ལྟ་དེ་འདྲ་བའི་གནོད་པ་བྱེད་མཁན་གྱི་མི་དེ། རང་ལ་ཕན་ནུས་ག་རེ་ཡོང་གི་ཡོད་པ་དང་གཞན་ལ་ཕན་ནུས་ག་རེ་ཡོང་གི་ཡོད་པ་དེ་བླང་དོར་གྱི་གནས་དེ་བྱས་དེ་མི་ཤེས་པ་ཡིན་ཙང་། བྱིས་པའི་ངོ་བོ་རེད་པ་ཅིག་རེད། ད་དེ་འདྲ་བའི་བྱིས་པ་དེ་ཚོས་གཞན་ལ་གནོད་པ་བྱེད་ཡ་དེ་ཁོ་རང་ཚོའི་གཤིས་ཀ་རེད་ཅིག་རེད་པས། ཡང་མིན་ན་གནོད་པ་བྱེད་ཡ་དེ་གློ་བུར་གྱི་རྐྱེན་གྱིས་ལ་བཞིན་བྱས་པ་རེད་པས་ཟེར་ནས་དྲི་བ་གཉིས་བསྐུལ་བ་རེད། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། ན་ཞེས་པ་ལྟར་དྲི་ཚིག་དེ་གཅིག་པ་རེད་ཅིག་རེད། དེ་ལ་ཁྲོ་བར་མི་རིགས་ཏེ། སྲིད་པའི་རང་བཞིན་མི་ཀུན་འདྲ། ད་སྤྱིར་བཏང་འགྲོ་བ་མི་དེ་རང་བཞིན་གྱིས་འཚེ་བ་ཅན་ཅིག་རེད་པས། རང་བཞིན་གྱིས་འཚེ་བ་མེད་པ་ཅིག་རེད་པས། དེ་དེང་རབས་ཀྱི་ཤེས་ཡོན་པ་ཚོའི་ནང་ལ་བགྲོ་གླེང་ཡོད་རེད། ནུབ་ཕྱོགས་པའི་ལྟ་གྲུབ་མང་ཆེ་བས་འགྲོ་བ་མི་དེ་རང་བཞིན་གྱིས་འཚེ་བ་ཡོད་པ་ཅིག་རེད་ཟེར་མཁན་མང་པོ་ཡོད་རེད། ད་ལྟ་འདིའི་ནང་ལ་དྲི་བ་བཀོད་ནས། རྩོད་པ་རྩོད་དགོས་པ་རེད་མ་གཏོགས། ཞི་བ་ལྷ་རང་གི་ངོས་ནས་མེའི་སྤྱིལ་བུ་དེ་རང་བཞིན་གྱིས་ཚི་བ་ཅན་ཅིག་རེད་དང་། རང་བཞིན་གྱིས་ཚི་བ་མེད་པ་ཅིག་རེད། དེ་གས་ཐག་བཅད་ནས་དམ་བཅའ་གས་བཟུང་ཡོད་མ་རེད། ཡིན་ན་ཡང་། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པའི་ལྟ་གྲུབ་དེའི་སྟེང་ནས། འགྲོ་བ་ཐམས་ཅད་རང་བཞིན་གྱིས་ཚི་བ་ཅན་མ་ཡིན་པར་ཅིག་ལ་ཁས་བླངས་དགོས་ཀྱི་རེད་བསམ་གྱི་ཡོད། ཨ་ནི་ལྷག་པར་དུ་མིའི་འགྲོ་བ་དེ་གཅན་གཟན་ལ་སོགས་དེ་འདྲའི་ཁ་ཤས་དང་མི་འདྲ་བ། རྗེས་མ་འཚར་ལོངས་བྱུང་ནས་བསམ་བློའི་ནང་ལ་ཕྱིའི་རྐྱེན་མང་པོ་སླེབས་པའི་རྗེས་ལ་ཡ། ཁོང་ཁྲོ་ཟ་ཡ་དེ་ཡོང་པ་མ་གཏོགས། ད་སྤྱིར་བཏང་ཁོང་ཁྲོ་ཟ་ཡ་དེ་སྐྱེ་བ་ཐོག་མ་མེད་པ་ནས་གོམས་བསྡད་ཡོད་དུས་སྐབས་ལ་བག་ཆགས་དེ་ཡོད་རེད་པ། ཡིན་ན་ཡང་བག་ཆགས་དེ་དང་ཞི་འཇམ་གྱི་བག་ཆགས་གཉིས་པོ་དེ་ཤུགས་ཆེ་ཆུང་རབ་ལྟ་གི་ཡིན་ན། ཞི་འཇམ་གྱི་བག་ཆགས་དེ་ཤུགས་ཆེ་བ་ཡོད་རེད་བསམ་གྱི་འདུག་དེ་འདྲ་ཅིག་འདོད་དགོས་རེད། ཡིན་ནའི་ད་ལྟ་སྐབས་འདི་ལ་ཡ། འདི་རེད་ཟེར་ནས་ཐག་གཅོད་གས་གནང་གི་ཡོད་མ་རེད། ཁོང་ཁྲོ་བྱེད་མཁན་དེ་ལ་དྲི་བ་བསྐུལ་དགོས་པ་རེད། བྱིས་པ་སོ་སོ་སྐྱེ་བོ་ཁྱེད་རང་ལ་གནོད་པ་བྱེད་མཁན་ཅི་བྱེད་དེ། གནོད་པ་བྱེད་ཡག་དེ་སོ་སོ་སྐྱེ་བོ་དེ་ཚོའི་རང་བཞིན་རེད་པས། ཁོ་ཚོར་གློ་བུར་གྱི་རྐྱེན་གྱིས་བྱུང་ནས་བྱས་རེད་པས་དྲིས་པ་རེད། རང་བཞིན་ཡིན་ན། བྱིས་པ་རྣམས་ཀྱི་རང་བཞིན་ན། གལ་ཏེ་གཞན་ལ་འཚེ་བྱེད་པ། བྱིས་པ་རྣམས་ཀྱི་རང་བཞིན་ན། གཞན་ལ་འཚེ་བར་བྱེད་པ་དེ་བྱིས་པའི་རང་བཞིན་ཡིན་པ་ཡིན་ན། ཨ་ནི་འཚེ་བ་བྱེད་མཁན་དེ་ལ་ཁོང་ཁྲོ་ཟ་གལ་མི་འདུག་བ། ཁོ་གའི་ཁག་མི་འདུག་བ། གནོད་པ་བྱེད་མཁན་དེ་ཁག་མི་འདུག་ཁོ་རང་གི་རང་བཞིན་དེ་གནོད་པ་བྱེད་ཡ་རེད་བ། དཔེ་བཀོད་པ་རེད། བསྲེགས་པའི་རང་བཞིན་མེ་ཀུན་འདྲ། ཚ་ཞིང་བསྲེགས་པ། མེའི་མཚན་ཉིད་ཟེར་བ་ཚོ། འབྱུང་བ་ལྔ། འབྱུང་བ་བཞིའི་ནང་ནས་མེ་ལྟ་བུར་ཆ་བཞག་པ་ཡིན་ན་ཁོ་རང་བཞིན་དེ་ཚ་ཞིང་བསྲེགས་པ་རེད་ལབ་དགོས་རེད་བ། རང་བཞིན་གྱིས་ཚ་ཞིང་བསྲེགས་པ་ཡིན་དུས་སྐབས་ལ་ཡ། མེས་ཚིག་པའི་སྐབས་ལ་ཨ་ཚ་པོ་ཞེ་པོ་ཅིག་འདུག་ཟེར་ནས་མེ་ལ་ཡ་ཁོང་ཁྲོ་ཡ་གས་བྱས་ཡོད་མ་རེད་པ། མེ་ལ་ལག་པ་མ་འཆང་གོང་ནས་ང་ཚོ་ཤེས་དགོས་པ་རེད། དེ་ཚ་པོ་ཡིན་པ་དེ། ཚ་པོ་ཡིན་པ་དེ་མེའི་རང་བཞིན་རེད། དེ་འདྲ་ཡིན་ཙང་། མེའི་རང་བཞིན་ལ་ལག་པ་འཆང་ན་ཚིག་ཡ་དེ་ཡིན་ཤག་ཤག་རེད། བསྲེགས་པའི་རང་བཞིན་མེ་ཀུན་འདྲ། ཀུན་ཞེས་པ་དེ་དེ་ལ་ཁོང་ཁྲོ་ཟ་བ། ཀུན་ཞེས་པ་དེ་བའོ་ཀ་ནར་ཀུན་ན་ཀུན་ཟེར་ཡ་དེ། ཁོང་ཁྲོ་ཟ་བའམ། གནོད་ལན་གནོད་པས་འཇལ་བ། དེ་ལ་ཁ་གཏད་བཅག་པ་དེ་འདྲ་ཅིག་ལ་གོ་བ་རེད། དབུ་མ་འཇུག་པའི་འགྱུར་ནང་ལས། གནོད་པ་བྱས་པས་གལ་ཏེ་དེར་བཀོན་ན། དེ་ལ་བཀོན་པའི་རྗེས་འཛིན་འདུག་གམ་ཅི། བཀོན་ཟེར་ཡ་གི་ཚིག་དེ་ཡང་ཡང་ཡོང་གི་འདུག་ཨང་། འོ་དེ། གནོད་བྱེད་ལ་ཁྲོ་བ་ལ་ཡང་འགྲོ་གི་རེད། གནོད་བྱེད་ལ་གནོད་ལན་གནོད་པས་འཇལ་བ་ལ་ཡང་འགྲོ་གི་རེད། འཁོན་ཟིན་པ་ལ་སྐབས་རེ་འགྲོ་བ་ཡོད་རེད། བསྲེགས་པའི་རང་བཞིན་མེ་ཀུན་འདྲ། གལ་སྲིད་དེ་རང་བཞིན་གྱིས་ཡིན་པ་ཡིན་ན། ད་རང་བཞིན་གྱིས་མ་ཡིན་པ་བྱས། གློ་བུར་གྱི་རྐྱེན་ཅིག་ལ་བྱས་ནས་བྱུང་བ་ཡིན་ན། དཔེར་ན་ཆུ་ཡི་རང་བཞིན་དེ་ཚ་པོ་མ་རེད་པ། ཆུའི་རང་བཞིན་དེ་བརླན་གཤེར་བ་རེད་མ་གཏོགས་ཁོ་རང་བཞིན་དེ་ཚ་པོ་དང་གྲང་མོ་གས་མ་རེད་པ། བྱས་ཙང་ཆུ་དེ་མེ་ནང་ལ་བསྐོལ་ཡིན་ན་ཚ་པོ་ཆགས་ཀྱི་རེད་པ། ད་མེ་ནང་ལ་བསྐོལ་ནས་ཆུ་ཚ་པོ་ཆགས་དུས་སྐབས་ལ་ཡང་ཡང་བསྐྱར་ཆུ་དེ་ཚ་པོ་འདུག་ཟེར་ནས་ང་ཚོས་དེ་བྱེད་ཡ་གས་ཡོད་མ་རེད་པ། དམོད་མོ་བགྲང་ཡ་གས་ཡོད་མ་རེད་པ། མེ་སྒང་ལ་བསྐོལ་ནས་ཚ་པོ་ཆགས་པ་ཡིན་ཙང་། འོན་ཏེ་སྐྱོན་འདི་གློ་བུར་བ། སེམས་ཅན་རང་བཞིན་དེས་པ་ན། འོ་ནའང་ཁྲོ་བར་མི་རིགས་ཏེ། མཁའ་ལ་རྡུལ་ཐུལ་བཀོན་པ་བཞིན། སེམས་ཅན་གྱི་རང་བཞིན་དེ། གནོད་པ་བྱེད་མཁན་གྱི་གང་ཟག་དེའི་རང་བཞིན་དེ། གནོད་པ་བྱེད་མཁན་མ་རེད། འཚེ་བ་ཅན་མ་རེད། དེས་པ་རེད། དེས་པ་ཟེར་དུས་གང་འཇམ་པོ་ལྷོད་ལྷོད་བསྡད་མཁན་དེ་རེད། སེམས་ཅན་རང་བཞིན་དེས་པ་ནའང་། ཁོ་རང་གིས་གནོད་པ་བྱས་པ་དེ། འོན་ཏེ་སྐྱོན་འདི་གློ་བུར་ལ། གནོད་པ་བྱས་པའི་སྐྱོན་དེ་གློ་བུར་གཅིག་ལ་ཡ་ཕྱིའི་རྐྱེན་གཞན་པ་གཅིག་དང་འཕྲད་པ་ཡིན་ཙང་། ཨ་ནི་ཡོང་བ་རེད་ཟེར་ལབ་ཀྱི་ཡོད་ན། ད་དུང་ཡང་ཁོ་ལ་ཁྲོ་བ་ཁོང་ཁྲོ་བྱེད་ཡག་གི་རྒྱུ་མཚན་གང་ཡང་མི་འདུག་བ། ཁོང་ཁྲོ་བྱས་ནས་བྱེད་དགོས་ཡོད་མ་རེད། གང་ཡིན། དཔེར་ན་ཆ་བཞག་ན་གང་ཡིན་ཟེར་ན། ནམ་མཁའ་ལ་ཡ་གློ་བུར་དུ་དུ་བ་ཆེན་པོ་ཞིག་འཐུལ་བ་ཡིན་ན། དུ་བ་འཐུལ་བ་དེས་ཤིང་མེ་སྲེག་བཏང་བ་ལ་སོགས་པ་གནས་སྐབས་ཀྱི་རྐྱེན་གཞན་ཞིག་ལས་བྱུང་བ་རེད་མ་གཏོགས། དེ་ནམ་མཁའི་རང་བཞིན་གང་ཡང་མ་རེད་བ། ཡིན་ནའི་ནམ་མཁའ་དེ་སྟོང་པ་ཡིན་ཙང་དུ་བ་དེ་ནང་སླེབས་འགྲོ་བ་རེད་བ། དེ་ཡིན་དུས་སྐབས་ལ་ཡ་ནམ་མཁའ་ལ་ཡ་དུ་བ་རྒྱག་གི་འདུག་ཟེར་ནས་ཁོང་ཁྲོ་བྱས་ནས་རྒྱབ་ས་གང་ཡང་མི་འདུག་བ་ཟེར་འདུག་སེ་རེད། གནོད་བྱེད་ཀྱི་གང་ཟག་དེས་གནོད་པ་བྱེད་ཡ་དེ་ཁོ་རང་གི་རང་བཞིན་གྱི་དབང་གིས་བྱས་པ་ཡིན་ན་ནི་རང་བཞིན་ལ་ཡོད་པ་ཡིན་ཙང་ཁོང་ཁྲོ་ཟ་ནས་རྒྱབ་གང་ཡང་མེད་པ་བྱས། མེའི་རང་བཞིན་ཚ་བ་ཡིན་དུས་སྐབས་ལ་ཡ་དེ་ཚ་པོ་འདུག་ཟེར་ལབ་པ་ཡིན་ན་རྒྱབ་གང་ཡང་མེད་པ་བྱས། ད་དེ་གློ་བུར་གྱི་རྐྱེན་གཅིག་གིས་བྱུང་བ་ཡིན་ན་རང་བཞིན་མ་ཡིན་པ་བྱས། གློ་བུར་གྱི་རྐྱེན་གཅིག་བྱུང་བ་ཡིན་ན། ད་དུང་ཁྲོ་བའི་རྒྱུ་མཚན་གང་ཡང་མེད་པ་བྱས། གློ་བུར་གྱི་རྐྱེན་ཕྱི་ལོགས་ནས་བྱུང་བ་ཅིག་རེད། དེ་ལ་ཡང་གནོད་བྱེད་གང་ཟག་དེ་ལ་ཁག་བཞག་གི་ཡོད་མ་རེད། ནམ་མཁའ་སྟོང་པའི་ནང་ལ་དུ་བ་འཐུལ་བའི་སྐབས་ལ་ཡང་། དུ་བ་འཐུལ་བའི་རྐྱེན་དེ་གཞན་དག་ཅིག་རེད་མ་གཏོགས། ནམ་མཁའ་ལ་ཁོང་ཁྲོ་ཟ་གི་ཡོད་མ་རེད་པ། འོ་འདུག་སེ་དེ་རེད། བྱིས་པ་རང་གི་རང་བཞིན་ལ་ཡིན་ན་ཁྲོ་བ་མི་རིགས་པ་བྱེད། རྐྱེན་གློ་བུར་ཡིན་ན་ཁྲོ་བ་མི་རིགས་པ་བྱེད། གཉིས་འདི་གསུངས་པ་བྱེད། ད་གསུམ་པ་དེ་དངོས་སམ་བརྒྱུད་པའི་རྒྱུ་ལ་བརྟགས་ནས་ཁྲོ་བ་མི་རིགས་པ། དངོས་དང་བརྒྱུད་ཀྱི་རྒྱུ་ལ་བརྟག་དཔྱད་བྱས་ནས་ཁྲོ་བ་མི་རིགས་པའི་ས་བཅད་གསུམ་པ་དེ། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་བསྐྱེད་པས། ཉེས་ན་ཞེ་སྡང་ལ་ཁྲོ་རིགས། ད་གནོད་པ་བྱུང་ཡག་གི་དངོས་རྒྱུ་དང་བརྒྱུད་རྒྱུ་ལ་བརྟག་པ་བྱས་ནས་ཁྲོ་བ་རིགས་མི་རིགས་བརྟག་དཔྱད་བྱས་པ་དེ་རེད། མི་གཅིག་གིས་རྒྱབ་པ་གཞུས་ནས་མགོ་ལ་རྨ་བཟོས་བཞག་ཡོད་ན། མགོ་ལ་རྨ་བཟོ་ཡག་གི་དངོས་ཀྱི་རྒྱུ་དེ་རྒྱབ་པ་དེ་རེད་པ། མི་དེ་མ་རེད་པ། བྱས་ཙང་རྒྱབ་པ་མགོ་ལ་ཐེབས་ནས་རྨ་བཟོས་པ་རེད། དེ་ཡིན་དུས་སྐབས་ལ་ད་ཁོང་ཁྲོ་སྐྱེས་ན་རྒྱབ་པ་ལ་སྐྱེ་དགོས་ཡ་ཅིག་མ་གཏོགས། རྒྱབ་པ་གཞུ་མཁན་དེ་ལ་ཁོང་ཁྲོ་སྐྱེ་བའི་རྒྱུ་མཚན་གང་ཡང་མི་འདུག་པ། ད་རྒྱབ་པ་གཞུ་མཁན་དེ་ལ་ག་རེ་བྱས་ནས་ཁྲོ་བ་རེད་ཟེར་ན། དངོས་སུ་གནོད་པ་བྱས་པ་དེ་ལ་ག་རེ་བྱས་ནས་ཁྲོ་བ་རེད་ཟེར་ན། རྒྱབ་པ་ཁོ་རང་རང་འགུལ་གྱི་ཐོག་ནས་ངའི་མགོ་ལ་སླེབས་པ་མ་རེད། དེ་མི་དེ་གིས་ཡར་བླངས་ནས། ཨ་ནི་ཁོས་ལག་པའི་ཤུགས་དང་བཅས་ཏེ་གཞུས་པ་ཡིན་ཙང་ངའི་མགོ་ལ་རྨ་བཟོས་པ་རེད། གལ་ཏེ་འཕེན་པ་ལ་ཁྲོ་ན། གཞུ་མཁན་དེ་ལ་ཁྲོ་བ་ཡིན་ན། ཨ་ནི་གཞུ་མཁན་དེ་ཡང་ཁོ་རང་གི་རང་དབང་གིས་གཞུས་ཡོད་མ་རེད། ཁོ་རང་གི་སེམས་ཀྱི་ནང་ལ་ཞེ་སྡང་དང་ཁོང་ཁྲོ་གི་ཉོན་མོངས་ཤུགས་ཆེན་པོ་ཡོད་པ་ཡིན་ཙང་། དེ་ཡིས་འབེབས་ནས། འབེབས་ཞེས་པ་དེ་བསྐུལ་ནས། ཡོང་གི་ཡོད་པ་ཡིན་ཙང་། གལ་སྲིད་ཁོང་ཁྲོ་ཟ་དགོས་བྱུང་ན། ཞེ་སྡང་དེ་ལ་ཁོང་ཁྲོ་ཟ་དགོས་རེད་མ་གཏོགས། མི་དེ་ལ་ཁོང་ཁྲོ་ཟ་ཡ་མི་འདུག་བ། དེ་བདེན་པ་ཡང་རེད་བ། མི་དེའི་ཁོང་ཁྲོ། མི་དེའི་རྒྱུད་ལ་ཡ་ཁོང་ཁྲོ་མེད་པ་ཡིན་ན། དགའ་པོ་དང་བྱམས་བརྩེ་ཡོད་བཞིན་པའི་ངང་ནས་མགོ་ལ་རྒྱབ་པ་གཞུ་མཁན་ཅིག་ཡོང་གི་མ་རེད་བ། རྒྱབ་པ་གཞུ་ས་དེ་མཐོང་བའི་སྐབས་ལ་ཡ། ཁོང་ཁྲོ་ལངས་ཡག་གི་རྒྱུ་རྐྱེན་གྱིས་འཛོམས་ནས། དེའི་དབང་གིས་ཁོང་ཁྲོ་ལངས། ཁོང་ཁྲོ་ལངས་པ་ལ་བརྟེན་རྒྱབ་པ་གཞུས་པ་རེད་མ་གཏོགས། ཁོང་ཁྲོ་མ་ལངས་པར་དགའ་པོ་རང་ཡིན་པ་ཡིན་ན་རྒྱབ་པ་གཞུ་ཡག་གི་ རྒྱུ་མཚན་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ཙང་གལ་སྲིད་འཁྲུག་པ་བྱུང་ན་ཞེ་སྡང་ལ་འཁྲུག་དགོས་ཀྱི་རེད། དངོས་དང་བརྒྱུད་པའི་རྒྱུ་ལ་བརྟགས་ནས་དེ་བྱས་པ་ཡིན་ན་ཡང་། ཁོང་ཁྲོ་སྐྱེ་ཡག་གི་རྒྱུ་མཚན་ག་རེ་དགོས་པ་རེད་ཟེར་ན། ཁོས་ངའི་མགོ་ལ་རྒྱུག་པ་གཞུས་སོང་། རྨ་བཟོས་སོང་། ན་ཚ་ཞེ་པོ་ཅིག་བཏང་བྱུང་། དེ་ཡིན་ཙང་ཨ་ནི་ང་ཁོང་ཁྲོ་ཟ་གི་ཡོད་ལབ་པ་ཡིན་ན། ན་ཚ་ཞེ་པོ་ཅིག་བཏང་ཡག་གི་དངོས་རྒྱུ་དེ་རྒྱུག་པ་དེ་རེད། དེ་ཡིན་དུས་སྐབས་ལ་དངོས་རྒྱུ་ལ་ཁྲོ་བ་ཡིན་ན་ནི་རྒྱུག་པ་དེ་ལ་ཁྲོ་དགོས་རེད། དངོས་རྒྱུ་དེའི་རྒྱབ་ལོགས་ལ་ཡོད་པའི་རྒྱབ་རྒྱུ་དེ་ལ་ཁྲོ་གི་ཡོད་ན། གཞུ་མཁན་གང་ཟག་དེའི་རྒྱུད་ཀྱི་ཁོང་ཁྲོ་དེ་ལ་ཁྲོ་བ་རེད། དེ་རྩ་བ་དེ་དེ་ཆགས་དེར་དེ་དངོས་རྒྱུ་དངོས་དང་བརྒྱུད་ཀྱི་རྒྱུ་ག་རེ་ཡིན་པ་དེ་བརྟག་དཔྱད་བྱས་ནས། འོ་དེ་ཡིས་ས་བཅད་གསུམ་པ་དེ་འགྲིག་པ་བྱེད། ད་རྩ་བའི་ནང་གསེས་ཀྱི་ས་བཅད་གསུམ་པ། མི་འདོད་པ་བྱུང་ན་རང་གི་ཉེས་པར་བསམ་པ། དེ་ས་བཅད་དེ་རེད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པའི་ཚུལ་དེ་ལ་ཡང་གསུམ་བྱས་ནས། བརྙས་བྱའི་ཐབས་ཡིད་ལ་བྱེད་པ། ཁྲོ་བའི་རྒྱུ་དགག་པ། མི་འདོད་པ་བྱུང་ན་རང་གི་ཉེས་པར་བསམ་པ་ཟེར་གསུམ་བྱས། ད་བརྙས་བྱའི་ཐབས་ཡིད་ལ་བྱེད་པ་དེ་འགྲོ་ཟིན་པ་བྱས། ཁྲོ་བའི་རྒྱུ་ད་ལྟ་དགག་བཞིན་པ་དེ་བྱས། ད་དེའི་ས་བཅད་གསུམ་པ། མི་འདོད་པ་བྱུང་ན་རང་གི་ཉེས་པར་བསམ་པ་དེ་རེད། མི་འདོད་པའི་དངོས་པོ་ན་ཚ་ལ་སོགས་བྱུང་བ་ཡིན་ན། དེ་བར་སྣང་ངོས་ཀྱི་གནོད་བྱེད་མཁན་དེའི་དབང་གིས་བྱུང་བ་ཅིག་མ་རེད། སོ་སོ་རང་གི་ཉེས་པའི་དབང་གིས་བྱུང་བ་རེད་ཅེས་འདི་བསམ་བློ་བཏང་ཡ་དེ་རེད། ད་དེ་ལ་ཡང་སྔོན་གྱི་དོན་དང་རྩོད་པ་སྤོང་གཉིས་བྱས། ད་སྔོན་གྱི་དོན་དེ་ལ་ཡང་ནང་གསེས་ཀྱི་ས་བཅད་ལྔ། གཞན་གྱིས་རང་ལ་གནོད་པ་བྱས་པ་རང་གི་ཉེས་པར་བསམ་པ་གཅིག་བྱས། སྡུག་བསྔལ་གྱི་རྒྱུ། ལུས་བསྲུང་བའི་ཉེས་དམིགས་ཡིན་པ་གཉིས་བྱས། སྐྱེ་བ་སྔ་མར་སྡུག་བསྔལ་རྒྱུ་ལ་སྲེད་པ་བྱས་པའི་ཉེས་དམིགས་ཡིན་པ་གསུམ་བྱས། རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས། དེ་ལ་ཁྲོ་བར་མི་རིགས་པ། བཞི་བྱས། ཁྲོ་བ་ཉིད་ཕྱིན་ཅི་ལོག་བྱེད་མི་རིགས་པ། འོ་དེ་ལྔ་བྱས་ནས། ནང་གསེས་ས་བཅད་ལྔ་བྱས་གནང་བ་རེད། རང་ལ་གནོད་པ་བྱས་པ་རང་གི་ཉེས་པར་བསམ་པ་ཟེར་དང་པོ་དེ་བྱས། དེ་ག་རེ་གསུངས་པ་རེད་ཟེར་ན། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ང་རང་གིས་ཚེ་སྔོན་མ་དེ་ཚོ་ནང་ལ། ཡང་མིན་ན་ཚེ་འདིའི་ལོ་སྔོན་མ་དེ་ཚོ་ནང་ལ། སེམས་ཅན་ལ་ཡ། སེམས་ཅན་གཞན་ལ་ཡ། ད་ལྟ་ང་རང་ལ་བྱུང་བ་ནང་བཞིན་གྱི་གནོད་པ་དེ་འདྲའི་རྒྱུག་པ་གཞུ་ཡ་དང་ཚིག་རྩུབ་ལབ་ཡ་ལ་སོགས་དེ་འདྲའི་ཕར་བྱས་པ་ཡིན་ཙང་། འཚེ་བའི་ལས་དེ་ང་རས་བསགས་པ་ཡིན་ཙང་། དེའི་འབྲས་བུ་ད་ལྟ་ང་རང་ལ་ཡ། རྒྱུག་པ་རག་ཡ་དང་ཚིག་རྩུབ་རག་ལ་སོགས་པ་གནོད་པ་ཅིག་ཡོང་གི་ཡོད་རེད་བསམ་པས། གང་བྱས་གཞན་གྱིས་རང་ལ་གནོད་པ་ལ་བརྟེན་ནས་སྡུག་བསྔལ་བྱུང་བ་དེ། རང་གི་སྔོན་གྱི་ལས་ཀྱི་འབྲས་བུ་ཡིན་པ་བསམ་ནས། ཨ་ནི་གནོད་པ་བྱེད་མཁན་དེ་ལ་མི་ཁྲོ་བ་དེ་རེད། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། ང་རང་རང་གི་སྐྱེ་བ་སྔ་མ་ཚོ་དང་ཚེ་འདིའི་ནང་ལོགས་ལ་སྔོན་མ་སེམས་ཅན་གཞན་པ་ལ་ཡ། ད་ལྟ་ང་ལ་གནོད་པ་བྱེད་མཁན་གྱི་གནོད་བྱེད་དེས་གནོད་པ་བྱས་པ་ནང་བཞིན་ངས་ཕར་བྱས་ཡོད་རེད། སེམས་ཅན་ལ་འཚེ་བ་བྱས་ཡོད་རེད། དེ་ཡི་ལས་ཀྱི་འབྲས་བུ་ལ་ཡ་ད་ལྟ་ང་རང་ལ་གནོད་པ་འདི་བྱུང་བ་རེད། དེ་བྱུང་བ་དེ་རིགས་པ་རེད། འོས་པ་རེད། འོ་དེ་གསུངས་པ་རེད། ད་གཉིས་པ་སྡུག་བསྔལ་གྱི་རྒྱུ། ལུས་བསྲུང་བའི་ཉེས་དམིགས་ཡིན་པ། ད་ད་ལྟ་འདི་ལས་འབྲས་ཀྱི་རྣམ་གཞག་ཅིག་གསུངས་པ་རེད་བ། ལས་འབྲས་ཀྱི་རྣམ་གཞག་ག་རེ་གསུངས་པ་རེད་ཟེར་ན། ད་ ད་ལྟ་ང་ལ་ཡང་མི་གཞན་པའི་གནོད་པ་བྱུང་བ་ལ་བརྟེན་ནས་སྡུག་བསྔལ་ཡོང་ཡ་དེ་ངས་སྔས་མ་སེམས་ཅན་གཞན་དག་ལ་ཕར་གནོད་པ་བྱས་པའི་ལས་ཀྱི་འབྲས་བུ་འཁོར་ནས་ད་ང་ལ་གནོད་པ་བྱུང་བ་རེད། ད་དེ་ལས་འབྲས་ཀྱི་རྣམ་གཞག་ད་ཤིན་ཏུ་གོ་རྒྱུ་གནད་ཆེན་རེད། དེ་ལས་སྟབས་བདེ་བ་ཅིག་ལ། ད་ལྟ་ང་ལ་གནོད་པ་ཡོང་ཡ་དེ་ང་རང་ལ་ཡ་ཟག་བཅས་ཀྱི་ཕུང་པོ་དེ་ཡོད་པའི་དབང་གིས་བྱུང་བ་རེད། ད་བདེན་པ་རེད་པ། སངས་རྒྱས་ཀྱི་ཆོས་གཟུགས་སྐུ་འགྲུབ་པ་རབ་ཅིག་ཡིན་པ་ཡིན་ན་སུ་གང་གིས་གནོད་པ་བྱེད་ཐུབ་ཡ་ཡོད་མ་རེད་པ། སར་གནས་པའི་བྱང་ཆུབ་སེམས་དཔའ་ཚོའི་སྐུ་ལུས་ལ་གནོད་པ་བྱེད་ཐུབ་ཡ་གང་ཡང་ཡོད་མ་རེད་པ། ད་ལྟ་མགོ་ལ་རྒྱུག་པ་གཞུས་རྨ་བཟོས་ཁྲག་འདོན་བྱེད་ཡ་གང་འགྲོ། ང་རང་ལ་ཡ་ཟག་བཅས་ཀྱི་ཕུང་པོ་ཅིག་ལས་དང་ཉོན་མོངས་པས་འཕངས་པའི་ཟག་བཅས་ཀྱི་ཕུང་པོ་ཅིག་འདུས་བྱས་ཅིག་ཡོད་པ་ཡིན་ཙང་དེའི་དབང་གིས་བྱུང་བ་རེད། འོ་དེ་གསུངས་པ་རེད། ད་དེ་རྒྱུ་མཚན་པའི་མཐའ་འཁོར་རི་བོ་ཅན་གསུངས་པ་རེད་པ། འདི་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེའི་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱ། ད་ལྟ་ང་ལ་གནོད་པ་བྱེད་མཁན་གྱི་མི་དེས་ངའི་མགོ་ལ་གྲི་གཞུས་ནས་རྨ་བཟོས། དེ་ལ་བརྟེན་ནས་ང་ལ་ཡང་སྡུག་བསྔལ་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཀ་ལ་རྨ་བཟོས་ནས་སྡུག་བསྔལ་བྱུང་བའི་རྒྱུ་དེ་བཙལ་ག་ཕྱིན་པ་ཡིན་ན། གཅིག་དེ་ངའི་མགོ་ལ་གཞུ་མཁན་གྱི་དགྲ་བོ་དེ་གི་ལག་པ་ནང་ལ་ཡོད་པའི་མཚོན་ཆ་དེ་རེད། གྲི་དེ་རེད། རྒྱུ་རྐྱེན་གཞན་པ་དེ་ང་རའི་མགོ་དེ་རེད། ངའི་མགོ་མེད་པ་ཡིན་ན་ཁོ་ག་པར་གཞུ་གི་རེད། ངའི་མགོ་ཡོད་པ་དེ་ང་ལ་རྨ་བཟོ་ཡག་གི་རྒྱུ་རྐྱེན་ནི་ཕྱིན་པ་རེད་པ། དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། མཚོན་གཞུ་མཁན་དེ་གི་མཚོན་ཆ་དེ་བྱས། ང་རང་གི་ལུས་དེ་བྱས། དེ་གཉིས་ཆ་ལོ་ད་ལྟ་ང་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ཆགས་བསྡད་ཡོད་རེད། དེའི་མཚོན་བདག་གི་ལུས་ཕྱུང་ན། གང་ཞིག་ལ་ནི་ཁྲོ་བར་བྱེད། མཚོན་ཆ་དེ་ཁོའི་རེད། གཟུགས་པོ་དེ་ངའི་རེད། དེ་ལ་བརྟེན་ནས་ནི་ང་ལ་སྡུག་བསྔལ་འདི་བྱུང་བ་རེད། ད་ང་སུ་ལ་ཁྲོ་བ་རེད། ང་རའི་གཟུགས་པོ་ལ་ཁོང་ཁྲོ་ཟ་དགོས་རེད་པས། བི་གི་མཚོན་ཆ་དེ་ལ་ཁོང་ཁྲོ་ཟ་དགོས་རེད་པས། སྡུག་བསྔལ་གྱི་རྒྱུ་བྱས་པའི་རྒྱུ་མཚན་གྱིས་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི་སྡུག་བསྔལ་གྱི་རྒྱུ་གཉིས་ཆ་ལ་བྱས་པ་རེད། དེ་ཡིན་ཙང་ང་རའི་མགོ་ལ་ཁོང་ཁྲོ་ཟ་དགོས་ཀྱི་འདུག་བ། དེ་ཟ་གི་མི་འདུག་བ་གསུངས་པ་རེད། སོ་སོའི་མགོ་ལ་ཁོང་ཁྲོ་ཟ་གི་མེད་ན། ཨ་ནི་གཞུ་མཁན་གྱི་མི་དེ་ལ་ཡང་གྲི་གཞུ་མཁན་གྱི་མི་དེ་ལ་ཡང་ཁོང་ཁྲོ་ཟ་བའི་རྒྱུ་མཚན་ལྷག་གི་ཡོད་མ་རེད། གང་ཟག་དེའི་མཚོན་ཕྱུང་བདག་གི་ལུས་ཕྱུང་ནས། གཉིས་ཀས་རང་གི་སྡུག་བསྔལ་བྱས་པ་ཡིན་ན་ཡང་། ཡིན་ན་གང་ཞིག་ལ་ནི་ཁྲོ་བར་བྱ། ཕ་རོལ་འབའ་ཞིག་ལ་ཁྲོ་བར་མི་རིགས་སོ། སུ་ལ་ཁྲོ་བ་རེད། སུ་ལ་ཁྲོ་བ་མ་རེད། ཞུ་བ་མི་ཡི་གཟུགས་འདྲ་བ། རིང་དུ་མི་བཟོད་སྡུག་བསྔལ་ཅན། བསྲེགས་གདུངས་བདག་གི་གཟུགས་ཕྱུང་ནས། དེ་ལ་གནོད་པ་སུ་ལ་ཁྲོ། ཞུ་བ་མི་ཡི་གཟུགས་འདྲ་བ་ཟེར་དུས་སྐབས་ད་ལུས་དེ། ང་ཚོ་ལུས་དེ་ཞེ་པོ་ཅིག་སྲ་པོ་དང་གནོད་པས་མི་ཚུགས་པ་ཅིག་ཡོད་མ་རེད་པ། མཚོན་ར་བ་ཅིག་དང་ཚེར་མ་ར་བ་ཅིག་གཟུགས་པོ་ག་པར་ཟུག་ཟུག་ར་ཅིག་རེད་པ། མིའི་པགས་པ་དེ་དུད་འགྲོ་ནང་བཞིན་སྤུ་ཡང་ཡོད་མ་རེད། ག་གེ་མེད་དུས་སྐབས་ལ་ཡ། ཤུ་བ་ཟེར་དུས་སྐབས་ལ་ལུས་ལ་རང་བཞིན་གྱིས་ཐོན་པའི་རྨ་དེ་ཚོ་ལ་ཤུ་བ་ཟེར་ལབ་ཀྱི་རེད། དེ་བོད་པའི་ལུང་པ་མང་ཆེ་བ་གི་ཕལ་སྐད་ནང་ལོགས་ལ་ཤུ་བ་ཐོན་ཤག་ཟེར་ལབ་དུས་སྐབས་ལ། ཐུ་བ་ར་ཅིག་ཐོན། དེ་ལ་བོད་པས་བཏང་། དེ་ནི་རྨ་ཆགས། དེ་ནི་དུས་སྐབས་ལ་ཤུ་བ་རྒྱབ་ཟེར་ལབ་ཀྱི་རེད་བ། ཤུ་བ་མི་ཡི་གཟུགས་འདྲ་བ་ཟེར། ད་ངའི་གཟུགས་པོ་ཡོངས་རྫོགས་དེ་ཤུ་བ་ནང་བཞིན་ཅིག་རེད། ཤུ་བ་དེ་ག་རེ་རེད་ཅེ་ན། ཟུག་གཟེར་ཡོང་བདེ་པོ་ཅིག་ཡོད་རེད། ཤུ་བ་ཡོད་ས་ལ་ཡ་ལག་པས་འཆང་པ་ཡིན་ན། དུག་ལོག་གིས་བརྡར་ཡིན་ན་ན་ཚ་བཏང་གི་རེད་བ། འོ་འདི་ནང་བཞིན། གཟེར་རིགས་ཅན། ད་གི་ད་མ་གཟེར་རིགས་ཟེར་བ་ཚིག་བྱུང་སོང་། གཞོན་ཤ་ཅན་གཟེར་རིགས་ཅན་པས། ཚོར་བ་ཕྲ་མོ་ཞིག་གིས་སྡུག་བསྔལ་སྟེར་ཐུབ་ཡ་ཅིག་ཤུ་བ་མི་ཡི་གཟུགས་འདྲ་བ། རིང་དུ་མི་བཟོད། ལག་པ་འཆང་མི་ཉན་ཡ་ཅིག་ ལག་པ་འཆང་ནས་མི་བཟོད་པ་ཞིག་རིང་དུ་མི་བཟོད་སྡུག་བསྔལ་ཅན། ངའི་གཟུགས་པོ་དེ་ཤུ་བ་རྐྱང་རྐྱང་གིས་གང་བའི་མིའི་གཟུགས་ར་ཅིག་ཡོད་རེད། ག་པར་ལག་པ་འཆང་པ་ཡིན་ནའི་ན་ཚ་སངས་ཀྱི་རེད། རིང་དུ་མི་བཟོད་སྡུག་བསྔལ་ཅན། བསྲེགས་གདུངས་བདག་གིས་བཟུང་གྱུར་ན། མ་རིག་པའི་དབང་གིས། ལུས་ལ་བསྲེགས་པ་དང་། མ་རིག་པའི་དབང་གིས་བློ་གྲོས་གདུངས་པ། བསྲེགས་གདུངས་ཞེས་པ་དེ། ཉོན་མོངས་གཉིས་ཀྱི་དོན་དག་བྱས་ནས་འགྲིག་ས་རེད། ལུས་ལ་བསྲེགས་པའི་བསྲེགས་པ་དང་། སྤྱིར་བདག་མེད་པར་རྨོངས་པའི་རྨོངས་པ། གདུངས་པ། གདུངས་པ་ཞེས་པ་དེ་རྨོངས་པ་གཅིག་པ་རེད། མིག་ལོང་བ་དང་མིག་གདུངས་པ་དེ་ཚོ་འདྲ་པོ་རེད། བསྲེགས་གདུངས་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་དེ་ལ་གནོད་པ་སུ་ལ་སྤྲོ། ངའི་ལུས་དེ་འདྲའི་ཅིག་ལས་ཀྱིས་འཕངས་པའི་ལུས་དེ་འདྲའི་ཅིག་ཤུ་བ་མིའི་གཟུགས་འདྲ་བ་ཅིག་ང་རས་བཟུང་ནས་ཡོད་རེད། དེ་ལ་ཡང་ཐུགས་བྱེད་ས་ཡོད་མ་རེད། ལམ་སང་སྡུག་བསྔལ་ཡོང་གི་རེད། རིང་དུ་མི་བཟོད། དེ་འདྲའི་ངས་བཟུང་བསྡད་པ་ཡིན་དུས་སྐབས་ལ་ཡང་། དེ་ལ་ཡང་གནོད་པ་ཡོང་གི་འདུག་ཟེར་ནས་ངས་སུ་ལ་ཁྲོ་བ་བྱེད་དགོས་རེད། ང་རང་ལ་ཁྲོ་བ་བྱེད་དགོས་རེད་པས། གཞན་དག་ལ་ཁྲོ་བ་བྱེད་དགོས་རེད་པས། འོ་འདི་བཀའ་འདྲི་གནང་གི་ཡོད་རེད། ད་གསུམ་པ། སྐྱེ་བ་སྔ་མ་སྡུག་བསྔལ་རྒྱུ་ལ་གཟིར་བར་བྱས་པའི་ཉེས་དམིགས་ཡིན་པ་རེད། སྐྱེ་བ་སྔ་མ་ཚོ་ལ་ཡང་། སྡུག་བསྔལ་རྒྱུ་ལ་གཟིར་བར་བྱས་པའི་ཉེས་དམིགས། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། སྡུག་བསྔལ་བྲལ་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ཁ་སང་སྔ་མ་ཕྱིན་ཟིན་པའི་ཤོ་ལོ་ཀ་ཀྱང་དེ་འདུག་ག། དེ་ངས་ཉི་མ་གཅིག་དྲངས་དྲངས་པ་ཡིན། འོ་དེ་དང་ད་གཅིག་པ་རུ་ཅི་རེད། བྱིས་པ་སྡུག་བསྔལ་མི་འདོད་ཅིང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། བྱིས་པ་བློ་ཡི་ཤེད་མ་བྱིས་པ་རྨོངས་པ་དེ་ཚོ་དེ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་བྱེད་ཀྱི་ཡོད་རེད། འདོད་ཆགས་བྱེད་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་ལ་བརྐམ་པས་ན། བརྐམ་པ་ཞེས་པ་སྲེད་པའི་དོན་རེད། སྲེད་པའི་མིང་གི་རྣམ་གྲངས་རུ་བཞག་ནས་འགྲིག་གི་ཡོད་རེད། ཏྲྃཤ་ཎ་ཟེར་དུས་སྐབས་ལ་བརྐམ་ནས་འཇགས་བསྡད་པ་བཟོ་འདྲ། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། སྡུག་བསྔལ་མི་འདོད་པ་དེ་ཕྱོགས་གཅིག་ཏུ་བྱས། སྡུག་བསྔལ་གྱི་རྒྱུ་ལ་ཡང་དུས་རྟག་ཏུ་སྲེད་ཞེན་བྱས་ནས་སྡུག་བསྔལ་གྱི་རྒྱུ་བསགས་པ་དེ་ཕྱོགས་གཅིག་ཏུ་བྱས། དེ་འདྲ་ཡིན་ཙང་། སྡུག་བསྔལ་མི་འདོད་པ་མེད་པ་ཅིག་ཡིན་ན། སྡུག་བསྔལ་བྱུང་བ་ཡིན་ན་མི་བཟོད་པ་གལ་ཆེ་གི་མ་རེད་པ། ཕྱོགས་གཅིག་ལ་སྡུག་བསྔལ་མི་འདོད་པ་དེ་ཡོད་རེད། རེད། དེ་ཡིན་ནའི་ཕྱོགས་གཞན་པ་ཅིག་ལ་ཡང་སྡུག་བསྔལ་གྱི་རྒྱུ་ལ་སྲེད་པ་བྱེད་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་ལ་སྲེད་པ་བྱས་ནས་སྡུག་བསྔལ་གྱི་རྒྱུ་བསགས་པ་རེད་མ་གཏོགས། སྡུག་བསྔལ་གྱི་རྒྱུ་ལ་སྲེད་པ་མེད་ན་སྡུག་བསྔལ་རྒྱུ་བསགས་ཀྱི་མ་རེད་པ། དེ་འདྲའི་གི་རྒྱུ་མཚན་གྱིས་རང་ཉིད་ཀྱི་སེམས་ལ་སྡུག་བསྔལ་མི་འདོད་པའི་འདུན་པ་ཡོད་པ་དེ་གཅིག། ཡང་སྡུག་བསྔལ་ཡོང་ཡག་གི་རྒྱུ་བསགས་ལ་མ་ཉམས་པ་མང་པོ་ཡོད་པ་བཅས་དེ་མཉམ་དུ་མཚུངས་དུས་སྐབས་ལ་ཨ་ནི་རང་གི་ཉེས་པས་གནོད་དགོས་པ་རེད། རང་གི་ནུས་པས་རང་གི་ཉེས་པས་རང་ལ་གནོད་ཡོང་དུས་སྐབས་ལ་ད་གཞན་པ་གཅིག་ལ་ཡ་ཁོང་ཁྲོ་ཟ་མི་འདུག་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། སུ་ལ་དེ་བྱས་པ་རེད་གསུངས་པ་རེད། ད་དེ་ནི་དཔེ་བཀོད་པ་རེད། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་ལྟར། རང་གི་ལས་ཀྱིས་འདི་བྱས་ན། གང་ཞིག་ལ་ནི་ཁྲོ་བར་བྱ། དཔེར་ན་དམྱལ་བའི་སྲུང་མ་བྱས། རལ་གྲི་ལོ་མའི་ནགས་ཚལ་ལ་སོགས་པ། རང་ལ་སྡུག་བསྔལ་བསྐྱེད་ཡག་གི་རྒྱུ་དེ་ཚོ་བཟོ་མཁན་སུ་ཡོད་མ་རེད་པ། གཞན་གྱི་ཆེད་དུ་མ་བྱས་པ་རེད། སུས་བཟོས་པ་རེད་ཟེར་ན། རང་གི་དམྱལ་བ་དེ་ནང་ལ་ཅི་བྱས་ཀྱི་ལས་དེའི་ནུས་པས་ལས་དེའི་འཕངས་འབྲས་ཅིག་རེད། ལས་དེ་ལ་བརྟེན་ནས་བྱུང་བ་ཅིག་རེད། དེ་ལ་ཡང་ཁོང་ཁྲོ་ཟ་གལ་མི་འདུག་བ། རང་གི་ལས་ཀྱིས་ཚེ་འདིའི་གནོད་པ་བྱེད་མཁན་དེ་ཚོ་ཡིན་ན་ཡང་ད་གཅིག་པ་རེད། ཁོང་ཁྲོ་ཟ་གལ་ཡོད་མ་རེད། རང་གི་ཉེས་པ་འབའ་ཞིག་ཡིན་པས་སྡུག་བསྔལ་གྱི་རྒྱུ་སྤང་བ་ལ་འབད་པར་བྱའོ། གང་ཞིག་གང་ལ་ གང་ཞིག་ལ་ནི་བཀྲུ་བར་བྱ། ད་དེ་བདེན་པ་རང་རེད། དམྱལ་བ་ནང་ལ་སྐྱེ་བའི་སྐབས་ལ། དམྱལ་བའི་ལྕགས་སྲེག་གི་ས་གཞི་དང་། དམྱལ་བའི་མེ་དང་། དམྱལ་བའི་གི་ལས་མཁན། དམྱལ་བའི་སྣོད་ཀྱི་འཇིག་རྟེན། དེ་ཚོ་ཚང་མ་ལོ། རང་གི་མི་དགེ་བའི་ལས་ཀྱིས་བསྐྱེད་པ་རེད་མ་གཏོགས། དེ་ཕ་གི་བཟོ་མཁན་སུ་གང་ཡོད་མ་རེད། རལ་གྲི་ལུས་མེད་ནགས་ཚལ། རལ་གྲི་ལུས་མེད་ནགས་ཚལ་གྱི་ནང་ལ་ཡར་འབུད་མཁན་དང་མར་འབུད་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་ལོ་རང་གི་ལས་ཀྱི་དབང་གིས་བྱུང་བ་ཅིག་རེད། རང་གི་ལས་ཀྱིས་འདི་ཚོ་ཚང་མ་བཟོས་པ་ཡིན་ན། གང་ཞིག་ལ་ནི་བཀྲུ་བར་བྱ། ད་གཞན་པ་སུ་ལ་ཡ་ཁོང་ཁྲོ་ཟ་དགོས་རེད། འོ་འདི་བཀའ་འདྲི་གནང་གི་རེད། གང་ཞིག་ལ་ནི་བཀྲུ་བར་བྱ། ད་ཐ་མ་ས་བཅད་བཞི་པ། རང་གི་ལས་ཀྱིས་གཞན་སྡུག་བསྔལ་གྱི་རྒྱུ་ལ་སྦྱར་བ་ཡིན་པས་དེ་ཡང་ཁྲོ་བར་མི་རིགས་པ། རང་ལ་སྡུག་བསྔལ་གྱི་ཚོར་བ་ཡོང་བ་དེ་རང་གི་ལས་ཀྱི་དབང་གིས་ཡིན་པ་ཙམ་དུ་མ་ཟད་པས། ང་ལ་གནོད་པ་བྱེད་མཁན་གྱི་གང་ཟག་དེའི་རྒྱུད་ལ་གནོད་པ་བྱེད་འདོད་ཀྱི་བློ་སྐྱེ་བ་དེ་ཡང་ངའི་ལས་ཀྱིས་བྱས་པ་རེད། ད་འདི། འདི་ནང་རྒྱུ་མཚན་མི་འདྲ་བ་གཉིས་བཀོད་གནང་བ་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་བྱུང་སྟེ། དེ་ནི་སེམས་ཅན་དམྱལ་འདོང་ངེ་། བདག་གིས་དེ་དག་མ་བརླག་གམ། ད་ཁོང་ཁྲོ་སྐྱེ་ཡུལ་གྱི་ཡུལ་དེ་ག་པར་འདུག་འདུག་ཟེར་ན། ཞིབ་ཚགས་པོ་ཅིག་བཙལ་ཡོང་བའི་སྐབས་ལ། རང་ལ་གནོད་པ་བྱེད་མཁན་གྱི་ད་དགྲ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དགྲ་ཟེར་ལབ་པ་ཡིན་ན། རང་ལ་གནོད་པ་བྱེད་མཁན་གྱི་མི་དེས་རང་ལ་གནོད་པ་བྱེད་ཡག་གི་འདུན་པ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་ན། ངས་སྐྱེ་བ་སྔ་མའི་ལས་ངན་པ་ཅིག་བསགས་ནས། ཚེ་འདི་ལ་གནོད་པའི་སྡུག་བསྔལ་མྱོང་དགོས་ཡ་ཞིག་བྱུང་བ་ཡིན་ཙང་། ལས་དེས་གནོད་པ་བྱེད་མཁན་གྱི་གང་ཟག་དེའི་རྒྱུད་ལ་བསྐུལ་གྱི་ཡོད་རེད། གནོད་པ་བྱེད་མཁན་གྱི་གང་ཟག་དེའི་རྒྱུད་ལ་ཡང་ང་ལ་གནོད་པ་བྱེད་ཡག་གི་འདུན་པ་དེ་ང་རང་གིས་བསགས་པའི་ལས་ངན་པ་དེས་བཟོས་པ་རེད། ད་དེ་དངོས་ཡོད་གནས་སྟངས་རེད་པ། སོ་སོའི་མགོ་ལ་གྲི་ཟེར་ཡག་གི་ལས་ཅིག་བསགས་མེད་པ་ཡིན་ན། ནམ་ཡང་ལས་མ་བྱས་པ་དང་མི་འཕྲད་པ་ཡིན་ཙང་མགོ་ལ་གྲི་ཟེར་གྱི་མ་རེད། ད་གྲི་གཞུ་མཁན་དེ་མི་གཞན་པ་ཅིག་དགོས་རེད། མི་གཞན་པ་དེ་སེམས་ལ་ཡ་གྲི་གཞུ་ཡག་གི་འདུན་པ་དང་ཁོང་ཁྲོ་སྐྱེ་ཡག་དེ། དང་པོ་ཡོང་ས་ག་ནས་ཡོང་དགོས་རེད་ཟེར་ན། ང་རའི་སྐྱེ་བ་སྔོན་མའམ་ཚེ་སྟོད་ལ་བསགས་པའི་ལས་ཀྱི་དབང་གིས་ཁོའི་བསམ་བློ་ནང་དེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། དངོས་གནས་བྱས་པ་ཡིན་ན་ངས་ཁོ་ལ་གནོད་པ་རེད་པ། ག་འདྲས་བྱས་ཟེར་ན། ངའི་ལས་ལ་བརྟེན་ནས་ཁོའི་རྒྱུད་ལ་གནོད་སེམས་ཤིག་སྐྱེས། གནོད་སེམས་དེའི་དབང་གིས་ཁོས་ང་ལ་གནོད་པ་བྱས་པའི་སྡིག་པ་ཞིག་བསགས། ཁོས་ང་ལ་གནོད་པ་བྱས་པའི་སྡིག་པ་དེ་བསགས་པར་བརྟེན་ནས་ཁོ་རང་དམྱལ་བར་འགྲོ། དུ་བྱས་དུས་ག་ལ། ཨ་ནི་ཁོ་ངའི་དགྲ་ཆགས་སོང་། ང་ཁོའི་དགྲ་ཆགས་སོང་། དངོས་གནས་བྱས་པ་ཡིན་ན། ངས་ཁོ་ལ་ཕར་གནོད་པ་བྱས་པ་རེད་མ་གཏོགས་པས། ཁོས་ང་ལ་ཚུར་གནོད་པ་བྱས་ཡ་དེ། ཁོ་རང་གིས་རང་དབང་གི་ཐོག་ནས་གང་ཡང་བྱས་མི་འདུག་བ། ང་ལ་གནོད་པའི་སེམས་ཡོང་ཡ་དེ་ང་རང་གི་ལས་ཀྱིས་བྱས་པ་རེད། ང་ལ་གནོད་ཡ་དེ་ང་རང་གི་ལས་ཀྱིས་འཕངས་པའི་ལུས་དེ་ཡོད་ཡིན་ཙང་གནོད་ཐུབ་པ་རེད། དེ་རྗེས་གང་ག་དང་ཆབས་ཅིག་ཏུ་ ཁོ་ལ་ཡ་མི་དགེ་བའི་ལས་བསགས་ཡག་གི་མཐུན་རྐྱེན་སྤྲད་པ་རེད། དེ་ལ་བརྟེན་ནས་ཁོ་དམྱལ་བར་འགྲོ་གི་རེད། དེ་དམྱལ་བར་ཕྱིན་སོང་ན། དེ་ན་སེམས་ཅན་དམྱལ་མཐོང་ན། བདག་གིས་དེ་དག་མ་བརླག་གམ། ནི་ངས་ཁོ་ཚོ་བས་རྩ་མེད་ལ་བཏང་བ་མ་རེད་པས། ངས་ཁོ་ཚོར་གནོད་ཤུགས་བསྐྱལ་བ་མ་རེད་པས། ང་ཚོ་སྦྱིན་བདག་གང་ལྟར་གནོད་བྱེད་ལ་ཇི་མི་སྙམ་པ་ཡོང་དགོས་ཡག་གི་ད་རྒྱུ་མཚན་དེ་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ནས་འདོན་དགོས་པ་རེད་པ། ད་ལྔ་པ། ཁྲོ་བ་ཉིད་ཕྱིན་ཅི་ལོག་ཅིང་མི་རིགས་པ། ད་སྤྱིར་བཏང་ཁྲོ་བ་ཁོ་རང་རང་བཞིན་གྱི་ཆ་ནས་བློ་ཕྱིན་ཅི་ལོག་ཡིན་པ་དང་མི་འོས་པ་ཆགས་ཡོད་པ་རེད། འདི་དག་ལ་ནི་བརྟེན་བྱས་ནས། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་སྦྱངས། བདག་ལ་བརྟེན་ནས་འདི་དག་ནི། ཡུན་རིང་སྡུག་བསྔལ་ཉེ་བར་གདུང་། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཁྱོད་ཁྲོ་བར་བྱེད། ད་རྒྱུ་མཚན་ཐ་མ་རུ་དེ་རེད། ཤུགས་ཆེན་པོ་ཞེ་དྲག་རེད། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་པོ་སྦྱངས། ད་བཟོད་པ་སྒོམ་མཁན་ཅིག་དངོས་གནས་བཟོད་པ་སྒོམ་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན། རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་ཚོ་སོ་སོའི་བཟོད་པས་བརྟེན་ནས་བྱེད་དགོས་རེད་པ། དགྲ་བོ་མེད་པ་ཡིན་ན་བཟོད་པ་སྒོམ་ས་མེད་པ། འདི་དག་ལ་ནི་བརྟེན་བྱས་ནས། བཟོད་པས་བདག་སྡིག་མང་དུ་སྦྱངས། ངས་སྔར་བསགས་པའི་སྡིག་པ་མང་པོ་ཞེ་པོ་ཅིག་གིས་གནོད་པ་བྱེད་མཁན་འདི་ཚོ་ལ་བཟོད་པ་སྒོམ་པར་བརྟེན་ནས་སྦྱངས་པ་རེད། དེ་ཡིན་ཙང་ང་ལ་ཕན་ཐོགས་ཞེ་པོ་བྱུང་བ་རེད། སྡིག་པ་དེ་ཚོའི་འབྲས་བུ་མྱོང་མི་དགོས་པ། གནོད་བྱེད་ལ་ཡ་བཟོད་པ་སྒོམ་པ་ཙམ་གྱིས་སྡིག་པ་ཇེ་དག་ཕྱིན་པ་རེད། ཡིན་ནའི་ང་ལ་བརྟེན་ནས་ང་ལ་གནོད་པ་བྱེད་མཁན་དེ་དེ་འཚེ་བའི་མི་དགེ་བ་ཅིག་བསགས་པ་ཡིན་ཙང་ཡུན་རིང་པོའི་བར་དུ་དམྱལ་བ་ནང་འགྲོ་ཡག་གི་རྒྱུ་དེ་བསགས་པ་རེད། ཉེན་ཁ་ཚུད་ཚར་བ་རེད། དེ་འདྲ་ཡིན་ཙང་ང་ཁོང་ཚོ་ལ་གནོད་བྱེད་ཆགས་བསྡད་ཡོད་རེད། ཁོང་ཚོ་ང་ལ་ཕན་ཐོགས་མཁན་ཆགས་བསྡད་ཡོད་རེད། བདག་ནི་དེ་ལ་གནོད་བྱེད་ལ། དེ་ནི་བདག་ལ་ཕན་འདོགས་ན། བདག་ནི་དེ་ལ་གནོད་བྱེད། ང་ལ་བརྟེན་ནས་སྡིག་པ་བསགས་ནས་ཁོང་ཚོ་དམྱལ་བ་ནང་འགྲོ་དུས་སྐབས་ལ་ང་ཁོང་ཚོ་ལ་གནོད་བྱེད་ཆགས་པ་རེད། ཁོང་ཚོ་ལ་བརྟེན་ནས་ངས་བཟོད་པ་སྒོམ། དེ་ལ་བརྟེན་ནས་བསོད་ནམས་དང་སྡིག་པ་སྦྱང་བ་མང་པོ་བྱས་པ་ཡིན་ཙང་། ཨ་ནི་ཁོང་ཚོ་ང་ལ་བཀའ་དྲིན་ཆེན་པོས་ཕན་ཐོགས་མཁན་བཀའ་དྲིན་ཆེན་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་བཀའ་དྲིན་ཆེ་ཟེར་ཡག་གི་ཚབ་ལ་མགོ་གཞུག་ལོག་ནས་ཕྱིན་ཅི་ལོག་ཏུ་རྒྱུ་མཚན་ག་རེ་གི་ཕྱིར་དུ་སེམས་མ་རུངས་པ་ཁྱོད་ང་ལ་གནོད་པ་བྱེད་མཁན་ཚོ་ལ་ཁོང་ཁྲོ་ཟ་གི་ཡོད། འོ་དེ་བྲིས་གནང་བ་རེད། ད་གོང་གི་རྒྱུ་མཚན་གང་ག་མ་འདུག་བང་བསྒྲིགས་ནས་ཡོང་པ་ཡིན་ན། གང་ལྟར་རང་ལ་གནོད་པ་བྱེད་མཁན་གྱི་གང་ཟག་དེ་སོ་སོ་ལ་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆར་ལ་ཕན་བཏགས་མཁན་ཞིག་ཆགས་བསྡད་ཡོད་རེད། དེ་ལ་བཟོད་པ་བསྒོམས་ནས་དགེ་བ་རླབས་ཆེན་པོ་བསགས་ཐུབ་ཀྱི་རེད། སྡིག་པ་རླབས་ཆེན་པོ་སྦྱང་ཐུབ་ཀྱི་རེད། བྱས་ཙང་ངས་ཐད་ཀར་ཕན་ཐོགས་ཡོད་པའི་གཉེན་བཤེས་ཆགས་དགོས་པ་རེད། ངས་ཁོ་ཚོའི་སྡིག་པ་བསགས་པའི་རྟེན་བྱས་པ་ཡིན་ཙང་ང་ཁོ་ཚོ་ལ་གནོད་བྱེད་མཁན་ཆགས་པ་རེད། དེ་འདྲ་ཡིན་དུས་སྐབས་ལ་ངས་ཁོ་ཚོ་ལ་བཀའ་དྲིན་སྒོམ་ཡག་གི་ཚབ་ལ་ཁོང་ཁྲོ་བྱས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ། འོ་འདུག་བསམ་བཏང་ཡ་རེད། ད་གཉིས་པ་རྩོད་པ་སྤོང་བ། ད་ད་ལྟ་དེ་ལ་ཡང་། ད་གིན་གོང་གི་ས་བཅད་གསུམ་པ། མི་འདོད་པ་བྱུང་ན་རང་གི་ཉེས་པར་བསམ་པ་ཟེར་དེ་ལ་ནང་གསེས་ཀྱི་དབྱེ་བ་གཉིས་ཕྱེ་ནས། དངོས་ཀྱི་དོན་དང་རྩོད་པ་སྤང་གཉིས་བྱས། ད་དངོས་ཀྱི་དོན་དེ་ལ་ལྔ་ཡོད་པ་དེ་གསུངས་ཟིན་པ་བྱས། ད་རྩོད་པ་སྤང་ཟེར་དེ་རེད། ད་རྩོད་པ་སྤང་དེ་ལ་ནང་གསེས་ཀྱི་ས་བཅད་གསུམ་རེད། གཞན་རང་ལ་ཕན་བྱེད་དུ་མི་འཐད་པ་སྤང་བ་བྱེད། རང་གཞན་ལ་གནོད་བྱེད་དུ་མི་འཐད་པ་སྤང་བ་བྱེད། ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པ་བྱེད། རང་གཞན་ལ་ཕན་བྱེད་དུ་མི་འཐད་པ་སྤང་བ་ཟེར་ཏེ། རྩོད་པ་དེ་ག་རེ་རེད་ཟེར་ན། སོ་སོ་གཞན་ལ་ཕན་བྱེད་ཡིན་པ་དེ་འཐད་ཀྱི་མ་རེད་ཞེས་པའི་རྩོད་པ་དེ་རེད། གཞན་རང་ལ་གནོད་བྱེད་དུ་མི་འཐད་པ་སྤང་བ་ཟེར་ཏེ། གཞན་རང་ལ་གནོད་པ་བྱེད་མཁན་གྱི་གཞན་དེ་གནོད་བྱེད་ཡིན་པ་མི་འཐད་པའི་རྩོད་པ་སྤང་བ་དེ་རེད། ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པའོ། ད་དང་པོ་གཞན་རང་ལ་ཕན་བྱེད་དུ་མི་འཐད་པ་སྤང་ནི། འོ་ན་གཞན་གྱིས་སྡིག་ཆེན་བྱས་པས་བདག་ཀྱང་དམྱལ་བར་འགྲོ་བར་འགྱུར་རོ་ཞེ་ན། གཞན་རང་ལ་ཕན་བྱེད་དུ་མི་འཐད་པའི་རྩོད་པ་དེ། གཞན་རང་ལ་ཕན་བྱེད་དུ་མི་འཐད་པའི་རྩོད་པ་དེ་ག་རེ་རེད་ཟེར་ན། ངས་གཞན་གྱི་སྡིག་པའི་རྐྱེན་བྱས་ནས། རྐྱེན་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ལ་ཉེས་པ་ཡོང་གི་རེད། དེ་འདྲ་ཡིན་ཙང་ང་རང་ཡང་དམྱལ་བར་འགྲོ་གི་རེད་མ་གཏོགས། ཁོ་ངས་བཟོད་པ་སྒོམ་པའི་རྒྱུ་ལ་བྱས་ནས་ཕན་འདོགས་ཀྱི་རེད་ཟེར་ཡ་དེ་འཐད་ཀྱི་མ་རེད་ཟེར་འདུག་རྩོད་པ་ཡིན་ན། གསུང་གི་ཡོད་ས་རེད། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། གལ་ཏེ་བདག་ལ་འདིས་ཕན་བཏགས་སྙམ་པའི་བསམ་པའི་ཡོན་ཏན་བཟོད་པ་ཡོད་ན་བདག་དམྱལ་བར་མི་འགྲོ་ཞིང་སྡིག་པ་དག་པར་འགྱུར་རོ། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། ད་ཕ་རོལ་པོའི་རྩོད་པ་དེ་ག་རེ་རེད་ཟེར་ན། ཁྱེད་རང་གིས་ད་གིན་འདོད་པ་བཞག་པའི་སྐབས་ལ། གཞན་དེས་རང་ལ་གནོད་བྱེད་མ་ཡིན་པར་ཕན་འདོགས་བྱེད་ལ་འགྲོ་གི་འདུག་ཕན་བྱེད་ག་འདྲ་སེ་འགྲོ་གི་འདུག་ཟེར་ན། དེ་ལ་བཟོད་པ་སྒོམ་པའི་རྒྱུ་མཚན་གྱིས་ཨ་ནི་ངའི་སྡིག་པ་དག་པ་དང་བསོད་ནམས་བསགས་པ་ཡོང་གི་འདུག་ཟེར་དེ་ལབ་ཀྱི་འདུག་བ་ཟེར། དེ་མི་འཐད་པར་ཐལ། ཁྱེད་རང་གིས་གནོད་བྱེད་དེ་ལ། གནོད་བྱེད་དེས་ཁྱེད་རང་ལ་གནོད་པ་བྱས་པའི་སྡིག་པ་དེས་གསོག་ཡག་གི་གཞི་རྟེན་དང་རྐྱེན་བྱས་པ་ཡིན་ཙང་། ཨ་ནི་དེས་སྡིག་པའི་རྐྱེན་བྱས་པའི་སྡིག་པ་དེ་ཁྱེད་རང་ལ་ཡོད་རེད། དེ་ཡིན་དུས་སྐབས་ལ་ཡང་ཁྱེད་རང་དམྱལ་བར་འགྲོ་གི་རེད། ལབ་པ་ཡིན་ན། གལ་ཏེ་བདག་ལ་བསམ་པ་ཡི་ཡོན་ཏན་ཡོད་ན་དམྱལ་མི་འགྲོ། གལ་ཏེ་བདག་ལ་བསམ་པ་ཡི་ཡོན་ཏན་ཡོད་ན་ཟེར་ཡ་དེ་ཚིག་ཐུང་ཐུང་རེ་བྱེད་དུས་འགྲོ་གནས་ནི་མ་ཐུབ། གལ་སྲིད་ང་རང་ལ་ཡང་གནོད་བྱེད་དེས་ཕན་བཏགས་བྱུང་སྙམ་པའི་བསམ་པའི་ཡོན་ཏན། གནོད་བྱེད་དེས་ཕན་བཏགས་བྱུང་སྙམ་པའི་བསམ་པའི་ཡོན་ཏན་ག་རེ་དགོས་པ་རེད་ཟེར་ན། བཟོད་པ་དེ་དགོས་པ་རེད། དེ་ནང་ནས་ཀྱང་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ། དེ་འདྲ་བའི་བཟོད་པའི་ཡོན་ཏན་ཡོད་པ་ཡིན་ན། དམྱལ་བ་མི་འགྲོ་བ་ཙམ་དུ་མ་ཟད་པས། ངའི་ལས་ཀྱི་སྒྲིབ་པ་དག་གི་རེད། ངའི་སྡིག་པ་དག་གི་རེད། འདུག་སེ་ལབ་པ་རེད། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། ད་དེ་ཕྱོགས་གཞན་པ་དེ། རང་གཞན་ལ་གནོད་བྱེད་དུ་མི་འཐད་པ་སྤངས་ཏེ། ཕ་རོལ་པོ་བདག་གི་སྡིག་པའི་ལས་འབྲས་བུ་ཟད་བྱེད། ཕ་རོལ་པོ་བདག་གི་སྡིག་པའི་འབྲས་བུ་ཟད་བྱེད་ཡིན་ཅིང་བདག་ལ་ཕན་འདོགས་བྱེད་ཡིན་པས། དེ་ཡང་དམྱལ་བར་མི་འགྲོའོ་ཞེ་ན། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། ངས་གནོད་བྱེད་ལ་ཡ་བཟོད་པ་བསྒོམས་ནས། བཟོད་པ་བསྒོམས་པ་ལ་བརྟེན་ནས་བདག་སྡིག་པ་ལས་བསྲུང་ཐུབ་པ་ཡིན་ན། གང་ཟག་དེ་དག་ལ་འདིར་བསོད་ནམས་ཅི་ཞིག་འབྱུང་། དགེ་བའི་ལས་མ་བྱས་པར་གནོད་པ་མ་བྱས་པར་བྱས་པའི་ཕྱིར་རོ། གནོད་པ་བྱེད་མཁན་གྱི་གང་ཟག་དེས་ཁྱེད་རང་ལ་བཟོད་པ་སྒོམ་པའི་རྟེན་བྱས་ནས་སྡིག་པ་ཟད་པ་ལ་སོགས་པའི་ཕན་འདོགས་པའི་བྱ་བ་བྱས་པ་ཡིན་ཙང་། ཁོ་རང་གིས་དགེ་བ་བསགས་པ་རེད། དེས་དམྱལ་བར་འགྲོ་གི་མ་རེད་ལབ་པ་ཡིན་ན། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། ངས། སྒྲུབ་པ་པོ་ངས་བཟོད་པ་བསྒོམས་པ་ལ་བརྟེན་ནས། སུ་བསྲུང་བ་རེད་ཟེར་ན་བདག་ཉིད་བསྲུང་བ་རེད། རང་ཉིད་བསྲུང་བ་རེད། རང་ཉིད་བསྲུངས་པ་དེ་ལ་བརྟེན་ནས། སྡིག་པ་ཟད་པ་དང་དགེ་བ་སྒྲུབ་པའི་བྱ་བ་དེ་རང་ཉིད་བྱས་པ་རེད། དེ་ཡིན་ཙང་གང་ཟག་ཕ་རོལ་པོ་གནོད་བྱེད་དེ་ལ་བསོད་ནམས་ཡོང་སྟངས་ཡོད་མ་རེད། བསོད་ནམས་ཡོང་བ་ལ་ཁོ་རང་གིས་དགེ་བའི་ལས་ཅིག་བྱེད་དགོས་རེད། དེ་དགེ་བའི་ལས་བྱས་ཡོད་མ་རེད། གནོད་པ་འབའ་ཞིག་བྱས་བསྡད་པ་རེད། དེ་ཡིན་ཙང་ཁོ་རང་ལ་ཡང་དེ་ཡོང་ཡ་ཡོད་མ་རེད། ད་ལྟ་འདི་ཁ་ཅིག་གི་རྩོད་པ་ཡོང་སྟངས་འདི་ག་རེ་རེད་ཟེར་ན། གོང་གི་བགྲོ་གླེང་དེ་ཚོ་ནང་རྩོད་པ་དེ་ཚོ་ནང་ལ། གནོད་པ་བྱེད་མཁན་དེ་ངའི་བཟོད་པའི་རྟེན་བྱས་པ་ཡིན་ཙང་ང་ལ་ཕན་ཐོགས་བྱས་ཡིན་ལབ་པ་དེ་ལ་རྩོད་དགོས་པ་རེད། ད་ག་ནང་བཞིན། ངས། ཁོ་ཚོའི་བཟོད་པའི་རྟེན་དུ་གྱུར་པའི་བྱ་བ་དེ་ཚོ་ལ་ཡང་ཁེ་ཕན་བླངས་ནས་དེ་བྱས་པ་ཡིན་ཙང་། ཕན་གནོད་ཀྱི་གནས་བབ་དེ་གོ་མ་ལྡོག་པ་བྱས་ནས་ཕྱིན་ཅི་མ་ལོག་པ་བྱས་ནས། ཁྲོ་བ་ཡིན་ན་ཕྱིན་ཅི་ལོག་འགྲོ་ཡ་དང་། མ་ཁྲོ་བ་ཡིན་ན་ཕྱིན་ཅི་མི་ལོག་པ་གནས་པ་རེད་ཟེར་ཡ་དེ་ལ། ད་དེ་འདྲ་ཡིན་ན་འདིའི་སྐྱོན་གཉིས་དེ་ཡོང་གི་རེད་ཟེར་ནས་བཀོད་པ་དེའི་སྐྱོན་གཉིས་དེ་བསམ་པ་རེད། གནོད་བྱེད་ལ་རང་བཞིན་གྱིས་བསོད་ནམས་མི་ཐོབ་པ། རང་གིས་བཟོད་པ་སྒོམ་པའི་སྐབས་ལ་ཡ། བཟོད་པ་སྒོམ་པའི་ཕན་ཡོན་དེ་བཟོད་པ་སྒོམ་པ་པོ་ལ་འབྱུང་བ་མ་གཏོགས་གནོད་བྱེད་ལ་མི་འབྱུང་བ་དེ་དབྱེ་བ་ཕྱེ་ནས་གསུངས་པ་རེད། ད་དེ་བརྟག་པ་མཐའ་བཟུང་གི་ཐལ་བ་གཞན་པ་ཅིག་རེད། འོན་ཏེ་ལན་དུ་གནོད་བྱས་ན། བདག་བསྲུང་བར་མ་གྱུར་ན། བདག་གི་སྤྱོད་པའང་ཉམས་པར་འདི་ན་དཀའ་ཐུབ་ཞི་བར་འགྱུར། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། ཟེར་ཏེ་བདག་གིས་བདག་ག་འདྲས་བསྲུངས་པ་རེད་ཟེར་ན། རང་ཉིད་གནོད་བྱེད་ལ་ཁྲོ་བའི་སྡིག་པ་ལས་བསྲུངས། རང་ཉིད་གནོད་བྱེད་ལ་ཁྲོ་བའི་སྡིག་པ་ལས་བསྲུང་ཐུབ་པ་ཡིན་ན། ཨ་ནི་འགྲིག་པ་རེད། གལ་སྲིད། རང་ཉིད་གནོད་བྱེད་ལ་དམིགས་པའི་ཁོང་ཁྲོ་ལ་སོགས་པའི་སྡིག་པ་ལས་བསྲུང་མ་ཐུབ་པ་ཡིན་ན། གནོད་བྱེད་ལ་གནོད་པའི་ལན་དུ་གནོད་པ་བྱས་པ་ཡིན་ན། དེ་ནས་ཕ་རོལ་པོས་བསྲུང་མ་ཐུབ་པ་རེད། གནོད་བྱེད་དེས་བསྲུང་མ་ཐུབ་པ་རེད། ང་རང་གི་བྱང་ཆུབ་སྤྱོད་པ་ཉམས་འགྲོ་གི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་འགྲོ་གི་རེད། བདག་གི་སྤྱོད་པའང་ཉམས་པར་འགྱུར། དེ་ན་དཀའ་ཐུབ་ཞི་བར་འགྱུར། སྤྱོད་པ་ཉམས་ན་བྱང་ཆུབ་སེམས་དཔའི་བསླབ་པ་ཡང་འཇིག་འགྲོ་གི་རེད། དེ་འདྲ་ཡིན་ཙང་ཕན་འདོགས་བྱེད་ལ་ལོག་པར་སྒྲུབ་པ་དགག་པ་དེ་རེད་གསུངས་པ་དེ། གནོད་པ་བྱེད་པ་ཕན་འདོགས་བྱེད་ཡིན་ན། རང་གིས་ཀྱང་གནོད་ལན་བྱེད་པར་རིགས་སོ་ཟེར་ན་ད། རྩོད་པ་རྡོག་རྡོག་ར་བ་དེ་ཡིན་ས་རེད། གནོད་པ་བྱེད་པ་དེ་ཕན་འདོགས་བྱེད་ཡིན་ན། བཟོད་པ་སྒོམ་པའི་རྟེན་དུ་གྱུར་ནས་ཕན་འདོགས་བྱེད་ཡིན་ན། ཨ་ནི་རང་གིས་ཕར་གནོད་པ་བྱས་པ་ཡིན་ན་ཡང་ཁོ་ཚོས་བཟོད་པ་སྒོམ་པའི་རྟེན་དུ་ཆགས་ཀྱི་རེད། དེ་ཡིན་ཙང་ཕན་ཐོགས་ཅིག་ཆགས་ཀྱི་རེད་པས་ལབ་པ་ཡིན་ན། ད་དེའི་ལན་དེ་ག་རེ་གསུངས་པ་རེད་ཟེར་ན། འོན་ཏེ་ལན་དུ་གནོད་བྱས་ན། དེ་དག་སྲུང་བར་མ་གྱུར་ལ། གནོད་ལན་གནོད་པས་འཇལ་བ་ཡིན་ན་གནོད་པ་བྱེད་མཁན་དེ་ཚོ་མ་སྲུང་བ་ཆགས་འགྲོ་གི་རེད། ང་རང་གི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཉམས་འགྲོ་གི་རེད། དེའི་དབང་གིས་ཨ་ནི་དཀའ་ཐུབ་དེ་ཞི་འགྲོ་གི་རེད། ཨ་འདུག་སེ་རྒྱུ་མཚན་བཞི་བཀོད་བྱས། གང་བྱས། གནོད་པ་བྱས་པ་ཕན་འདོགས་བྱེད་ཡིན་ན། རང་ཡང་གནོད་བྱེད་ཀྱི་ནང་ཕྱིན་པ་ཡིན་ན་ཕན་འདོགས་བྱེད་ཀྱི་མ་རེད་པས་ཟེར་ལབ་པ་ཡིན་ན་དེ་མི་ཆགས་པའི་རྒྱུ་མཚན་དེ་རེད། ད་གོང་གི་རྩ་བའི་ས་བཅད་གཉིས་པ། དེ་ག་རང་ཡར་ཕྱིན་ཚར་བ་དེ་རྩ་བའི་ས་བཅད་གཉིས་པ། མི་འདོད་པ་བྱེད་པ་ལ་ཁྲོ་བ་ལ་དགའ་བ་གསུམ། མི་འདོད་པ་བྱེད་པ་ལ་ཁྲོ་བ་དགའ་བ་གསུམ། བདག་ལ་ཉེས་པ་བྱེད་པ། བདག་གི་བཤེས་ལ་ཉེས་པ་བྱེད་པ། བདག་གི་དགྲ་ལ་ལེགས་པ་བྱེད་པ། དེ་གསུམ་དེ་བྱེད། ད་དེའི་དང་པོ། བདག་ལ་ཉེས་པ་བྱེད་པ་དགའ་བ་དེ་ལ་ཡང་། སྡུག་བསྔལ་བསྐྱེད་པ་ལ་བཟོད་པར་བྱ་བ་དང་། རྙེད་པ་སོགས་སྒྲུབ་པ་ལ་བཟོད་པར་བྱ་བ་ཟེར་ནས་ས་བཅད་གཉིས་བྱུང་། ད་སྡུག་བསྔལ་བསྐྱེད་པ་ལ་བཟོད་པར་བྱ་བ་ཟེར་དེ། ད་ལྟ་ཡན་ཆད་ཀྱི་ཚིགས་བཅད་འདི་ཚོས་གསུངས་ཟིན་པ་རེད། ད་དེ་གཉིས་པ། རྙེད་པ་ལ་སོགས་པ་སྒྲུབ་པ་ལ་བཟོད་པར་བྱ་བ། དེ་ལ་བཞི་བྱེད། བརྙས་སྨོད་སོགས་རང་གི་ལུས་ལ་མི་གནོད་པ་དང་། ཁྲོ་བ་དང་འབྲེལ་བའི་གང་ཟག་ལ་རང་གི་ཁྲོ་བར་མི་རིགས་པ་དང་། རྙེད་པའི་བར་ཆད་བྱས་པས་ཁྲོ་བར་མི་རིགས་པ་དང་། གཞན་རང་ལ་མ་དད་པར་བྱས་པས་ཁྲོ་བར་མི་རིགས་པ། འོ་དེ་ས་བཅད་བཞི་རེད། བརྙས་སྨོད་སོགས་ཀྱིས་རང་གི་ལུས་ལ་མི་གནོད་པ། མི་གཞན་པས་བརྙས་སྨོད་བྱས་པ་ཡིན་ནའི་རང་ལ་གནོད་ཡ་གང་ཡང་ཡོད་མ་རེད་པ། དེའི་སྒོ་ནས་རྙེད་པ་ཚོ་ལ་ཡང་བཟོད་པ་བྱེད་སྟངས་དེ་རེད། ཁྲོ་བ་དང་འབྲེལ་བའི་གང་ཟག་ལ་རང་གི་ཁྲོ་བར་མི་རིགས་པ། རྙེད་པའི་བར་ཆད། སོ་སོའི་ཡོང་འབབ་ལ་འབུལ་བ་ཕུལ་མཁན་ལ་བར་ཆད་བྱས་པ་ཡིན་ཙང་། དེ་ལ་ཁོང་ཁྲོ་ཟ་མི་རིགས་པ། མི་གཞན་པས་སོ་སོ་ལ་མ་དད་པ་བྱས་པ་ཡིན་ཙང་། དེའི་དབང་གིས་ཁོང་ཁྲོ་ཟ་མི་རིགས་པ། འོ་འདུག་བྱས་ནས་ནང་གསེས་ཀྱི་ས་བཅད་བཞི་བྱེད། ད་དང་པོ། བརྙས་སྨོད་སོགས་ཀྱིས་རང་ལ་མི་གནོད་པ་དེ་ག་ནས་བསྟན་དགོས་པ་ཟེར་ན། ད་གའི་འབྱོར་ཐོ་དུ་མ་ཐག་གི་ཚིགས་བཅད་དེ་བསྟན་དགོས་པ་རེད། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུའང་གཞོམ་མི་ནུས། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། སེམས་དེ་ལུས་ཅན་མ་རེད་པ། ལུས་ཅན་མ་རེད་པ་ཟེར་ག་ལ་ད། རྣམ་པར་རིག་བྱེད་ཀྱི་གཟུགས་ཀྱི་ངོ་བོ་ལ་ཡང་མཐོང་ཡ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ཙང་ཚིག་རྩུབ་དང་མཚོན་ལ་སོགས་པ་དེ་འདྲས་གཞོམ་ནུས་ཀྱི་མ་རེད་པ། ཡིད་ནི་ལུས་ཅན་མ་ཡིན་པས། སུས་ཀྱང་གང་དུའང་གཞོམ་མི་ནུས། ལུས་ཅན་ཡིན་ན་ཉེས་རྡུང་བཏང་ཡ་ཡོད་རེད། གྲི་རྒྱག་ཡ་ཡོད་རེད། ག་རེ་ནས་ཅི་བྱེད་ཡ་ཡོད་རེད་པ། ད་སེམས་དེ་གཟུགས་ཅན་མ་ཡིན་པ་ཡིན་ཙང་སེམས་ཀྱི་གཟུགས་མཐོང་ཡ་མེད་པ་ཡིན་ཙང་ནི་སུ་གང་གིས་དེ་གང་ཡང་བྱེད་ཡ་ཡོད་མ་རེད་པ། ལུས་ལ་མངོན་པར་ཞེན་པས་ན། ལུས་ནི་སྡུག་བསྔལ་དག་གིས་གནོད། ད་ལུས་དེ་གཟུགས་ཅན་རེད་པ། ལུས་ཅན་རེད་པ། ད་ལུས་ལུས་ཅན་རེད་ཟེར་ན་ཚིག་འདི་རང་ཅི་མི་འདུག་པ། གང་བྱས། གང་ཟག་དེ་གི་ལུས་དེ་གང་ཟག་དེ་ལ་ལྡན་ཡོང་དུས་ག་ལ་ལུས་དེ་མངོན་གསལ་དོད་པོ་ཅིག་ཡོད་རེད་པ། དེ་འདྲ་བའི་ལུས་དེ་ལ་མངོན་པར་ཞེན་པ་ཡིན་ཙང་ལུས་ནི་སྡུག་བསྔལ་དག་གིས་གནོད། ད་ལུས་དེ་རང་གི་བས་བདག་གི་བས་ཟེར་བ་རེད་པས། ངའི་ལུས་ཡིན་སྙམ་པའི་ངར་འཛིན་གྱི་བློ་དང་ལྷན་ཅིག་ཏུ་དེ་ལ་ཞེན་པ་ཡོད་པ་ཡིན་ཙང་སྡུག་བསྔལ་དག་གིས་གནོད་ཡོང་གི་ཡོད་རེད། རང་གི་སེམས་གོང་དུ་བཤད་པ་ནང་བཞིན་ཡག་པོ་ཅིག་བསྲུངས་པ་ཡིན་ན། སེམས་དེ་ལུས་ཅན་མིན་པ་ཡིན་ཙང་ཚེ་སྲོག་དང་བཙོན་ལ་སོགས་པས་གཞོམ་ནུས་པ་མ་རེད། དེས་ན་རྟོག་པས་ལུས་ལ་མངོན་པར་ཞེན་པས་ན་ལུས་ཀྱི་སྡུག་བསྔལ་དག་གིས་གནོད་པས་ཁྲོ་བར་བྱེད་དོ་ཞེ་ན། ད་ལུས་ལ་ཡང་ཐད་ཀར་སྡུག་བསྔལ་མ་བྱུང་བ་ཡིན་ན་ཡང་། རྣམ་རྟོག་གི་ངོས་ལ་རྟོག་པའི་ངོས་ལ་རང་གི་ལུས་དེ་བདག་གི་བ་ཡིན་པའི་མངོན་ཞེན་དེ་ཡོད་རེད། ངའི་ལུས་ཡིན་སྙམ་པའི་མངོན་ཞེན་དེ་ཡོད་རེད། ལུས་ལ་མངོན་པར་ཞེན་པས་ན་ལུས་ནི་སྡུག་བསྔལ་དག་གིས་གནོད། དེ་འདྲ་ཡིན་ཙང་ལུས་སྡུག་བསྔལ་དག་གིས་གནོད་པ་ཡིན་ཙང་ཨ་ནི་ཡིད་དེ་ཁྲོ་བར་རིགས་པ་རེད་ཟེར་ལབ་པ་ཡིན་ན། སྙན་དང་ཚིག་རྩུབ་སྨྲ་བ་དང་མི་སྙན་པ་ཡི་ཚིག་དེས། ལུས་ལ་གནོད་པར་མི་འགྱུར་ན་སེམས་ཅི་ཕྱིར་རབ་ཏུ་ཁྲོ། བརྙས་བཅོས་བྱས་པ་དང་ཚིག་རྩུབ་སྨྲ་བ་དང་། རྒྱབ་བཤད་བྱས་ནས་ཚིག་མི་སྙན་པ་ལབ་པ་དེ་ཚོས་ལུས་ལ་གང་ཡང་གནོད་ཀྱི་ཡོད་མ་རེད། ལུས་ལ་གནོད་ཀྱི་མེད་པ་ཡིན་ཙང་ཨ་ནི་སེམས་ཁྱོད་ཅི་ཕྱིར་རབ་ཏུ་ཁྲོ། བསམ་བློ་ནང་ག་རེ་བྱས་ནས་དེ་ཚོའི་སྐོར་ལ་ཡ་སེམས་ཁྲལ་དང་ཁོང་ཁྲོ་བྱེད་དགོས་རེད། འདུག་སེ་བཀའ་འདྲི་གནང་བ་དེ་རེད། གཞན་གྱིས་རང་ལ་བརྙས་པ་དང་ཚིག་རྩུབ་དང་མི་སྙན་པ་ཡི་ཚིག་དེ་ཡིས་རང་གི་ལུས་ལ་ཅུང་ཟད་ཀྱང་གནོད་པར་མི་འགྱུར་ན། སེམས་ཁྱོད་ཅིའི་ཕྱིར་རབ་ཏུ་ཁྲོ་བར་བྱེད། ཁྲོ་མི་རིགས་སོ་ཟེར། ད་གཉིས་པ། ཁྲོ་བ་དེ་འདྲའི་གང་ཟག་ལ་རང་གིས་ཁྲོ་བ་མི་རིགས་པ། དང་པོ་གཉིས་ཀྱིས་བརྙས་སྨོད་སོགས་ཀྱིས་རང་གི་ལུས་ལ་མི་གནོད་པའི་རྒྱུ་མཚན་དེ་བཀོད་པ་རེད། ད་འདིའི་འོག་གི་ཚིགས་བཅད་དེས་ཁྲོ་བ་དང་འབྲེལ་བའི་གང་ཟག་ལ་རང་གི་ཁྲོ་བ་མི་རིགས་པ་བསྟན་པ་རེད། དེ་ག་འདྲ་བསྟན་དགོས་ཟེར་ན། གཞན་དག་བདག་ལ་མི་དགའ་བ། དེས་ནི་ཚེ་འདིའམ་ཚེ་གཞན་ལ། བདག་ལ་ཟ་བར་མི་བྱེད་ན། བདག་ནི་ཅི་ཕྱིར་དེ་མི་འདོད། མི་གཞན་དག་གིས་ང་ལ་ཡང་མི་དགའ་བ་བྱས་ནས། མི་དགའ་བ་དེ་ཡི་རྒྱུ་མཚན་གྱིས། མི་དགའ་བ་དེ་ཡི། ངའི་ཚེ་འདི་དང་སྐྱེ་བ་ཕྱི་མ་ལ་ཡང་ག་རེ་གནོད་ཀྱི་རེད། འདི་ང་ལ་སོ་རྒྱག་གི་མ་རེད་པ། ཟ་གི་མ་རེད་པ། བདག་ལ་ཟ་བར་མི་བྱེད་ན། བདག་ནི་ཅི་ཕྱིར་དེ་མི་འདོད། ག་རེ་བྱས་ནས་ངས་དེ་ལ་ཡང་འདོད་པ་བྱེད་ཀྱི་ཡོད་མ་རེད། ཅི་ཕྱིར་ན་མི་འདོད། དོན་མེད་པའི་སྡུག་བསྔལ་རྒྱུ་སྒྲུབ་པར་བྱེད་མི་འདོད་པར་མི་རིགས་སོ། དོན་མེད་པའི་སྡུག་བསྔལ་གྱི་རྒྱུ་སྒྲུབ་པར་བྱེད་མི་འདོད་པར་མི་རིགས་སོ། གཞན་དག་བདག་ལ་མི་དགའ་བ་དེ་ཡིས་ཚེ་འདིའམ་ཚེ་རབས་གཞན་གྱི་གཞན་དག་ལ། གཞན་ལ་བདག་ལ་གནོད་ཅིང་ཟ་བར་མི་བྱེད་ན། གཞན་དག་བདག་ལ་མི་དགའ་བ་དེ་ནི་ཚེ་འདིའམ་ཚེ་གཞན་ལ་བདག་ལ་ཟ་བར་མི་བྱེད་ན། རང་ལ་སྐྱོན་བརྗོད་བྱས་པ་དང་། དམའ་འབེབས་བྱས་པ་ལ་སོགས་པའི་རྒྱུ་མཚན་གྱིས། སྔོན་རང་ལ་རྒྱུས་མེད་པ་ཅིག་ཡིན་ན་ཡང་། སྔོན་རང་ལ་དགའ་མཁན་ཅིག་ཡིན་ནའི་རེད། དེ་རྗེས་དེ་རང་ལ་མི་དགའ་བ་ཆགས་སོང་ན། ཁྱེད་རང་གི་ཚེ་འདི་དང་སྐྱེ་བ་ཕྱི་མ་ལ་གང་ཡང་གནོད་ཀྱི་རེད་པས་ཟེར་ན་གང་ཡང་གནོད་ཀྱི་མ་རེད་བྱས་པ་རེད། ཚེ་འདི་དང་སྐྱེ་བ་ཕྱི་མ་ལ་ཡང་ང་ལ་ཟ་འགྲོ་གི་མ་རེད། ངའི་ཐོག་ལ་གནོད་པ་བྱེད་ཐུབ་ཀྱི་མ་རེད་ཟེར། བདག་ནི་ཅི་ཕྱིར་དེ་མི་འདོད། དེ་འདྲ་ཡིན་དུས་སྐབས་ལ་ཡང་ངས་ག་རེ་བྱས་ནས་དེ་ཚོ་ལ་མི་འདོད་པའམ་ཁོང་ཁྲོ་བྱེད་དགོས་རེད། གང་ཟག་ལ་ཁྲོ་བ་དེ་འདྲ་བའི་གང་ཟག་ལ་ཁྲོ་མི་རིགས་པའི་རྒྱུ་མཚན་དེ་རེད། དེ་བར་ལ་ཐུགས་སྤྲོ་ཡིན།